དྲི་མ་མེད་པ་ཅེས་རེད་བ། ཨ་ནི་ད་དེ་འདྲའི་མིང་མ་འདྲ་བ་མ་འདྲ་བ། ཁོ་རང་ཚོ་མིང་མ་འདྲ་བ་བཏགས་དགོས་པའི་གི་རྒྱུ་མཚན་definition འདྲ་བོ་རེ་རེ་རེ་ཡོད་རེད། ད་དེ་འོག་ཐོག་པ་ལ་ཤེས་ཀྱི་རེད། ད་ད་ད། ད་དེ་བཅུ་པ་ཆོས་ཀྱི་སྤྲིན། ད་དེ་ནས་མར་ས་བཅུ་ཟེར་བ་ད་དེ་ཤེས་རེད་བ། ད་དེའི་འོག་དེ་ནས་ལས་ཁ་ཅིག་ཟེར་བ་དེ་ག་ལ་ཡོད་རེད་ཟེར་ན། ད་རྩོད་པ་རྩོད་མཁན་དེ་དོགས་པ་སློང་ཡོད་རེད་རོ། ནམ་རྒྱུན་དཔེ་ཆ་ཀློག་པའི་གི་སྐབས་ལ། ཁ་ཅིག་ཁ་ཅིག་ཟེར་ལབ་འོང་དུས་ཁ་ཤས་ཀྱིས་ཟེར་ལབ་ཡོད་རེད། མི་ཁ་ཤས་ཀྱིས་འདི་འདྲ་ལབ་སོང་ན་ཟེར་ལབ་ཡོད་རེད་རོ། ད་འདིའི་ནང་ལ་རྩོད་པ་ག་ཡོད་རེད་ཟེར་བ་ཡིན་ན། ཕར་ཕྱིན་ཟེར་བ་དེ། ཕར་ཕྱིན་བཅུ་ཟེར་ལབ་རོགས། ད་ཕར་ཕྱིན་བཅུ། སྦྱིན་པའི་ཕར་ཕྱིན། ཚུལ་ཁྲིམས་ཕར་ཕྱིན། བཟོད་པའི་ཕར་ཕྱིན། བརྩོན་འགྲུས་ཕར་ཕྱིན། བསམ་གཏན་ཕར་ཕྱིན། ཤེས་རབ་ཕར་ཕྱིན། སྨོན་ལམ། ཐབས། སྟོབས། ཡེ་ཤེས་ཟེར། ཨ་ནི་ཕར་ཕྱིན་བཅུ་ཟེར་བ་ཅིག་ཡོད་རོགས། ཕར་ཕྱིན་བཅུ་ཟེར་བ་དེ་ཤེས་པ་གཅིག་ལ་ངོས་ཟིན་དགོས་རེད་རོ། ཕར་ཕྱིན་བཅུ་ཟེར་བ་དེ་ཤེས་པ་གཅིག་ལ། consciousness དེ་འདྲ་ཅིག་ལ་ངོས་ཟིན་དགོས་རེད། ད་དེ་ག་བ་ལ་ཡོད་རེད་ཟེར་བ་ཡིན་ན། ཕར་ཕྱིན་བཅུ་དེ་སངས་རྒྱས་ཀྱི་ས་ལ་མ་གཏོགས་པ་ལ་ཡོད་མ་རེད་ཟེར་ལབ་པ་རེད་རོ། སངས་རྒྱས་ཀྱི་ས་ལ་མ་གཏོགས་ཡོད་མ་རེད་ཟེར་ལབ་པ་རེད། དོན་དག་རྡོག་རྡོག་དེ་རེད། ད་དེ་ལ་གཞན་པ་ཁ་ཅིག་དེ་རྩོད་པ་ག་རེ་རྩོད་ཡོད་རེད་ཟེར་བ་ཡིན་ན། ད་ལྟ་རང་རྒྱུད་པའི་གི་ལུགས་ལ་ག་ལབ་ཡོད་རེད་ཟེར་ན། ས་བཅུའི་གནས་སྐབས་སུ་སེམས་ཅན་རེད། སེམས་ཅན་གྱི་སྐབས་སུ་ཕར་ཕྱིན་བཅུ་ཉམས་སུ་ལེན་པ་ཡོད་རེད་མ་གཏོགས་པ་ལ་ཁོ་རང་ཚོའི་རྒྱུད་ལ་ཕར་ཕྱིན་ཡོད་མ་རེད། ཕ་རོལ་ཏུ་ཕྱིན་ཟེར་ལབ་འོང་དུས་འཁོར་བའི་ཕ་རོལ་ཏུ་ཕྱིན་པ། འཁོར་བའི་ཕ་རོལ་ཏུ་སོང་པ་ཟེར་ལབ་ཡོད་རེད། འཁོར་བའི་ཕ་རོལ་ཏུ་སོང་པ་ཟེར་ལབ་ཡོང་དུས་སངས་རྒྱས་དགོས་ཡོད་རེད། རེད་བ། མིང་ཁོ་རང་སྒྲ་བཤད་definition ཁོ་རང་དེ་རེད། ཕ་རོལ་ཏུ་ཕྱིན་ཟེར་ལབ་འོང་དུས་ཨ་ནི། འཁོར་བ་ནས་ཕ་རོལ་ཏུ་སོང་པ། ཨ་ནི་སེམས་ཅན་གྱི་གནས་ནས་སངས་རྒྱས་ས་ལ་ཕ་རོལ་ཏུ་སོང་པ་ཟེར་ལབ་དགོས་རེད། ཕ་རོལ་ཏུ་ཕྱིན་པ་ཟེར་བ་དེ་definition ཁོ་རང་དེ་རེད། དེ་ཡིན་པ་ཡིན་ཙང་། སྦྱིན་པའི་ཕར་ཕྱིན་ཉམས་ལེན་བྱེད་ཀྱི་ཡོད་རེད་མ་གཏོགས་པ་ལ་སེམས་ཅན་གྱི་རྒྱུད་ལ་སྦྱིན་པའི་ཕར་ཕྱིན་ཡོད་མ་རེད། ཚུལ་ཁྲིམས་ཕར་ཕྱིན་ཡོད་མ་རེད། བཟོད་པའི་ཕར་ཕྱིན་ཡོད་མ་རེད། སེམས་ཅན་རྒྱུད་ལ། འོ་འདི་ལབ་ཡོད་རེད། དོན་དག་རྡོག་རྡོག་དེ་དེའི་རྩོད་པ་དེ་ག་རེ་རྩོད་ཡོད་རེད་ཟེར་ན། ད་འདི་ཅིག་ལབ་འདུག་ཁ་ཅིག་གིས་སྦྱིན་པའི་ཕར་ཕྱིན་ཆེས་ལྷག་པའི་གཟིགས་པའི་ས་དང་པོ་ཡེ་ཤེས་དེ་ས་དང་པོ་གི་མཚན་ཉིད་ཟེར་ན་ཟེར། ས་དང་པོ་ཟེར་བ་དེ་འདྲ་ཅིག་བཞག་ཟེར་ན་ཟེར། ད་དེ་ང་ཚོ་རང་ལུགས་ཀྱི་དེ་འགྲིག་ཡོད་མ་རེད། ག་རེ་ཟེར་ན་དེ་མི་འཐད་དེ། མི་འཐད་ཟེར་དུས་དེ་འགྲིག་གི་མ་རེད། དེ་འགྲིག་གི་མ་རེད། མི་འཐད་ཟེར་བ་དེ་ག་རེ་བྱས་ནས་འགྲིག་མ་རེད་ཟེར་ན། དེ་འདྲའི་ས་དང་པོ་ཡེ་ཤེས་མེད་པའི་ཕྱིར། ཁྱོད་རང་ལབ་ཡག་གི་ཨེ་འདྲའི་ས་དང་པོ་ཡེ་ཤེས་ཀྱི་ཡོད་མ་རེད། ག་རེ་ཟེར་བ་ཡིན་ན། དེ་མེད་པར་ཐལ་ཟེར་བ། དེར་ཐལ། དེར་ཐལ་ཟེར་ལབ་དུས་དེ་མེད་པར་ཐལ་ཟེར། དེ་ཡོད་མ་རེད། སྦྱིན་པའི་ཕར་ཕྱིན་ཐོབ་པའི་ས་དང་པོ་བ་མེད་པའི་ཕྱིར་རོ། སྦྱིན་པའི་ཕར་ཕྱིན་ཟེར་བ་དེ་སངས་རྒྱས་ས་ལ་ཡོད་རེད་མ་གཏོགས་པ་ལ་ས་དང་པོ་བ་དེ་ལ་སེམས་ཅན་རེད། བྱང་ཆུབ་སེམས་དཔའ་རེད། བྱང་ཆུབ་སེམས་དཔའ་ལ་སེམས་ཅན་ཡིན་དགོས་ཡོད་རེད། ཨ་ནི། ཕར་ཕྱིན་ཐོབ་མཁན་ལ་སངས་རྒྱས་མ་གཏོགས་ཡོད་མ་རེད། ཨ་ནི་དེ་ཐོབ་མ་རེད། དེར་ཐལ་ཟེར། སྦྱིན་པའི་ཕར་ཕྱིན་ཐོབ་མཁན་ཨ་ནི་ས་དང་པོ་བ་མེད་པར་ཐལ། སློབ་ལམ་ན་སྦྱིན་པའི་ཕར་ཕྱིན་མེད་པའི་ཕྱིར། སློབ་པ་ལམ་གྱི་གནས་སྐབས། སློབ་སྦྱོང་བྱེད་བཞིན་པའི་གི་གནས་སྐབས། སེམས་ཅན་གྱི་གནས་སྐབས། ཡང་ན་བྱང་ཆུབ་སེམས་དཔའི་གི་གནས་སྐབས་ལ་སྦྱིན་པའི་ཕར་ཕྱིན་ཡོད་མ་རེད། ག་རེ་ཟེར་ན་ཕར་ཕྱིན་བཅུ་དེ་སངས་རྒྱས་ས་ལ་མ་གཏོགས་ཡོད་མ་རེད། སེམས་ཅན་རྒྱུད་ལ་ཡོད་མ་རེད། ཨ་ནི་དེས་ན་ཟེར། དེས་ན་ཟེར་ལབ་འོང་དུས་ད། That's why ཟེར་བའི་བཟོ་འདྲ་རེད་བ། ཚུལ་ཁྲིམས་ཀྱི་ཕར་ཕྱིན་གྱི། ཚུལ་ཁྲིམས་ཀྱི་ཕར་ཕྱིན་ཡན་ཆད་ཀྱི་ཉམས་ལེན་ལྷག་པར་ཐོབ་ཅིང་། ཉམས་ལེན་ཐོབ་པ་ཟེར་ལབ་ན་འགྲིག་ཡོད་རེད་ཟེར་བ། ད་ཉམས་ལེན་ཐོབ་པ་ཟེར་བ་ཅིག་ཉམས་ལེན་བྱེད་པ་ཡོད་རེད་ཟེར་བ། ཕར་ཕྱིན་བཅུའི་ནང་ནས་སྦྱིན་པའི་ཕར་ཕྱིན་གྱི་ཉམས་ལེན་ལྷག་པར་ཐོབ་པའི་གི། ཚུལ་ཁྲིམས་ཀྱི་ཕར་ཕྱིན་མ་ཐོབ་ཅིང་ཟེར་རེད་བ། ད་ག་རེ་ཟེར་ན་ས་དང་པོ་གི་གནས་སྐབས་སུ་སྦྱིན་པའི་ཕར་ཕྱིན་གྱི་ཉམས་ལེན་དམིགས་བསལ་གྱི་ཐོབ་ཀྱི་རེད་ཟེར་བ། ཚུལ་ཁྲིམས་ཕར་ཕྱིན་ཡན་ཆད་ཐོབ་མ་རེད། ཐོབ་ཁག་གི་རེད་ཟེར་བ། ཁག་པོ་རེད། ས་གཉིས་པའི་གནས་སྐབས་སུ་ཚུལ་ཁྲིམས་ཀྱི་ཕར་ཕྱིན་གྱི་ཉམས་ལེན་ཐོབ་ཀྱི་རེད། ས་གསུམ་པའི་གི་གནས་སྐབས་སུ་བཟོད་པའི་ཕར་ཕྱིན་གྱི་ཉམས་ལེན་ཐོབ་ཀྱི་རེད། ས་བཞི་པའི་གི་གནས་སྐབས་སུ་བརྩོན་འགྲུས་ཕར་ཕྱིན་ཉམས་ལེན་ཐོབ་ཀྱི་རེད། ས་ལྔ་པའི་གི་གནས་སྐབས་སུ་བསམ་གཏན་ཕར་ཕྱིན་ཉམས་ལེན་ཐོབ་ཀྱི་རེད། ས་དྲུག་པའི་གི་གནས་སྐབས་སུ་ཤེས་རབ་ཕར་ཕྱིན་ཉམས་ལེན་ཐོབ་ཀྱི་རེད། ས་བདུན་པའི་གི་གནས་སྐབས་སུ་ཨ་ནི་ཐབས་ཀྱི་ཕར་ཕྱིན་གྱི་ཉམས་ལེན་ཐོབ་ཀྱི་རེད། ད་ཁྱེད་ལྷག་པར་དམིགས་བསལ་དམིགས་བསལ་ཐོབ་ཀྱི་ཡོད་རེད། ཐབས། སྟོབས། སྨོན་ལམ། ཡེ་ཤེས་ཟེར་བ་དེ་རེ་རེ་རེ་ཐོབ་ཀྱི་རེད། ས་བཅུ་ཟེར་བ་དེ་འདྲ་ཅིག་བརྩི་གི་རེད། ཁོ་རང་བརྩི་སྟངས་དེ་ག་རེ་ཟེར་བ་ཡིན་ན། ས་དང་པོ་དེ་ལ་སྦྱིན་པའི་ཕར་ཕྱིན་གྱི་ཉམས་ལེན་དམིགས་བསལ་ཐོབ་བསྡད་པ་ཅིག་བྱས། ཚུལ་ཁྲིམས་ཕར་ཕྱིན་ཡན་ཆད་མ་ཐོབ་པ་རེད་བ། ཚུལ་ཁྲིམས། ཨ་ནི། ཚུལ་ཁྲིམས། བཟོད་པ། བརྩོན་འགྲུས། བསམ་གཏན། ཤེས་རབ། འདི་ཚོ་ཐོབ་མ་རེད་ཟེར། ས་དང་པོ་གནས་སྐབས་སུ། དེ་ནས་རིམ་པས་རིམ་པས་ཡར་འགྲོ་གི་རེད། ས་དང་པོ་གཉིས་པ་ཟེར། ཨ་ནི། མ་འདྲ་བ་ངོ་བོ་ག་འདྲས་ཟེར་དགོས་རེད་ཟེར་ན། ངོ་བོ་ཟེར་སྟངས་དེ་དེ་འདྲས་རེད། རེད་བ། དང་པོ་སྦྱིན་པའི་བར་ཆད་ཀྱི་ཉམས་ལེན་དེ་ལས་སླ་གི་རེད། ག་རེ་ཟེར་ན་ལས་སླ་བའི་གི་རྒྱུ་མཚན་དེ་སྦྱིན་པ་ཟེར་བ་དེ་གཏོང་ལས་སླ་བོ་རེད་ཟེར་ལབ་པ་རེད། ཉམས་ལེན་བྱེད་ལས་སླ་བོ་རེད་ཟེར་ལབ་པ་རེད། ག་རེ་ཟེར་ན། རྒན་ལགས། རྒན་ལགས། ད་ལྟ་འདི་དྲི་བ་དྲིས་ཆོག་ཅིག་ར། ང་ཚོ་ཐེག་ཆེན་སྒང་ལ་བཤད། ཁ་སང་སྔས་མ་དེ་ལ་བྱང་ཆུབ་སེམས་དང་སྙིང་གི་ཐེག་ཆེན་གྱི་མཚན་ཉིད་དང་བྱང་ཆུབ་སེམས་འདི་བཤད། ད་ཨ་ད་སྤྱིར་བཏང་གི་ཨ་ད་ས་ལམ་སྒང་ལ་ཨ་ད་འདི་ཤི་ད་ང་ཚོ་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་འདི་ད་འགྲོ་སྟངས་གཅིག་པ་གཅིག་རྐྱང་འདི་དམིགས་བསལ་བཤད་དགོས་མ་རེད། ཡ་འདི་ཨ་ད་འདི་ས་དང་པོ་ནས་10་ལ་ཡ་འདི་མཐོང་ལམ་ནས་འགོ་བཙུགས་ལབ་དགོས་རེད། ག་འདྲ་རེད། མཐོང་ལམ་ནས་འགོ་བཙུགས་ནས་བཤད་དགོས་རེད། ཨ་ལེ་ད་འདི་ཨ་ད་འདི་ང་ཚོ་ཚོགས་ལམ་སྦྱོར་ལམ་འདི་གཅིག་པ་གཅིག་རྐྱང་འགྲོ་བྱས། མཐོང་ལམ་ལ་སླེབས་དུས་ཐེག་ཆེན་ནང་ལ་དམིགས་བསལ་དུ་ཨ་ད་ས་དང་པོ་ནས་ས་10་བ་ལ་ཡོད་རེད། འདི་དབྱེ་བ་འདི་ཆགས་འགྲོ་གི་རེད། འདི་ནས་ཕར་ཕྱིན་ག་ལ་ཨ་ད་དེ་ཡང་ས་དང་པོ་ཡེ་ཤེས་དེ་ག་འདྲ་ཆགས་ཀྱི་ཡོད་རེད། ས་དང་པོ་ཡེ་ཤེས་ལབ་ད་ཡང་ས་དང་པོ་རབ་ཏུ་དགའ་བ་ལབ་ད་ག་རེ། ས་དང་པོ་རབ་ཏུ་དགའ་བ་ཟེར་བ་དེ་དང་ས་དང་པོ་ཡེ་ཤེས་ཟེར་བ་དེ་དང་ས་དང་པོ་རྒྱུད་ཀྱི་ལམ་ཟེར་བ་དེ་ཚོ་གང་ག་གཅིག་པ་རེད། དོན་གཅིག་རེད། ཁོ་མིང་མ་འདྲ་མ་འདྲ་བཏགས་བཞག་རྒྱུ་རེད་མ་གཏོགས་པ་ལ་ས་དང་པོ་ཡེ་ཤེས་ཟེར་ན་འདྲ། ས་དང་པོ་རབ་ཏུ་དགའ་བ་ཟེར་ན་འདྲ། ས་དང་པོ་རྟོགས་པ་ཟེར་ན་འདྲ། ས་དང་པོ་ལམ་ཟེར་ན་འདྲ། ག་ལབ་ན་མ་ལབ་ན་གཅིག་པ་རེད་གང་ག། ཨ་ལེ། ཡེ་ཤེས་བྱས། རབ་ཏུ་དགའ་བ་བྱས། འདི་ཚང་མ་དོན་གཅིག་ལ་རེད། དོན་གཅིག་རེད། གང་ག་དོན་གཅིག་རེད། མ་ཐེངས་མ་གཉིས་གཉིས་ཁ་ཅན་ལབ་དགོས་རེད་དེ་ལ། ཨོ། ཐིག་ཁོ་འདི་རེད་བ་ད། འདི་ལ་ཁོ་རང་ཚོ་འགྲེལ་བཤད་རེ་རེ་རྒྱག་ཡ་ཡོད་རེད་ད། ཁོ་ག་རེ་ཟེར་ན། རབ་ཏུ་དགའ་བ་ཟེར་ལབ་དགོས་པའི་གི་རྒྱུ་མཚན་དེ་ས་དང་པོ་ཐོབ་འོང་དུས་དགའ་བ་ཁྱད་པར་ཅན་སྐྱེ་གི་རེད་ཟེར་ལབ་པ་རེད། དེ་ལ་བརྟེན་ནས་ཨ་ནི་ས་དང་པོ་རབ་ཏུ་དགའ་བ་ཟེར་མིང་བཏགས་རེད། ཨ་ནི་ཡེ་ཤེས་ཟེར་བ་དེ་སྐྱེ་ཐོག་གི་མཁྱེན་པའི་གི་ཆ་གཅིག་ལ་ཨ་ནི་རྟོགས་པའི་གི་ཆ་གཅིག་ལ་ཡེ་ཤེས་ཡེ་ཤེས་ལབ་དེ་རོ་ང་ཚོ། ཨ་ནི་ད་ས་དང་པོ་གི་རྒྱུད་ཀྱི་ས་ལམ་གཉིས་སུ་ཕྱེ་བའི་ས་ཟེར་བ་ཡིན་ན་ཡོན་ཏན་ཐམས་ཅད་དེ་ལ་བརྟེན་ནས་སྐྱེ་གི་ཡོད་རེད། དེ་ཡིན་པ་ཡིན་ཙང་ཁོ་གི་རྒྱུད་ཀྱི་རྟོགས་པ་དེ་ཚོ་ལ་ས་ལབ་རེད། ལམ་ཟེར་ལབ་རེད། ག་རེ་ཟེར་བ་ཡིན་ན་སངས་རྒྱས་པའི་གི་ལམ་ཁ་དེ་ནས་བརྒྱུད་ནས་འགྲོ་དགོས་ཀྱི་ཡོད་པ་ཡིན་ཙང་ཁོ་ལ་ལམ་ལབ་རེད། མངོན་པར་རྟོགས་པ་ཟེར་ལབ་རེད། ཁོ་གི་ཤེས་ཡ་ཐམས་ཅད་ཧ་གོ་གི་ཡོད་པ་ཡིན་ཙང་མངོན་པར་རྟོགས་པ་ཟེར་ལབ་རེད། ཁོ་རང་ལ་བྱེད་ལས་ཨ་ནི་ལས་ཀ་ལ་མ་འདྲ་བ་མི་འདྲ་བ་མང་པོ་ཡོད་པ་ཡིན་ཙང་མིང་ལ་མ་འདྲ་བ་མང་པོ་བཏགས་ཡོད་རེད་ཁོ་རང་། ལགས་ལགས་ལགས། འོ་དེ་ཅི། དེ་ནས་ཚུལ་ཁྲིམས་ཀྱི་ཕར་ཕྱིན་ཡན་ཆད་ཀྱི་ཉམས་ལེན་ལྷག་པར་མ་ཐོབ་ཅིང་ཕར་ཕྱིན་10འི་ནང་ནས་སྦྱིན་པའི་ཕར་ཕྱིན་གྱི་ཉམས་ལེན་ལྷག་པར་ཐོབ་པའི་ས་དང་པོ་ཡེ་ཤེས་དེ་ས་དང་པོ་རབ་ཏུ་དགའ་བའི་གི་མཚན་ཉིད། དེ་རེད་བ། ད་ས་དང་པོ་རབ་ཏུ་དགའ་བའི་གི་མཚན་ཉིད་ཟེར་བ་དེ། ད་ས་གཉིས་པ་ལ་རེ་རེ་གྱིས་དེ་གཅིག་པ་གཅིག་རྐྱང་ལབ་ཡ་རེད། ཨ་ནི་དེ་ནས་ཡང་འགྲོ་འགྲོ་དུས། བཟོད་པའི་ཕར་ཕྱིན་ཡན་ཆད་ཀྱི་ཉམས་ལེན་ལྷག་པར་མ་ཐོབ་ཅིང་། ཚུལ་ཁྲིམས་ཕར་ཕྱིན་མན་ཆད་ཀྱི་ཉམས་ལེན་ལྷག་པར་ཐོབ་པ་ཟེར་ལབ་པ་རེད། ད་འདི་ག་ལབ་པ་རེད་ཟེར་ན་འདི་རེད། ཕར་ཕྱིན་10་ལ་བཤད་ཡོང་དུས་ས་དང་པོ་གི་གནས་སྐབས་སུ་སྦྱིན་པའི་ཕར་ཕྱིན་གྱི་ཉམས་ལེན་དེ་དམིགས་བསལ་གྱི་ཐོབ་ཀྱི་རེད། ག་རེ་ཟེར་ན། སྦྱིན་པ་དེ་གཏོང་ལས་སླ་གི་རེད། ཉམས་ལེན་བྱེད་ལས་སླ་གི་རེད། ཨ་ནི་དེའི་གི་ཉམས་ལེན་དེ་ཐོབ་ལས་སླ་གི་རེད། ས་དང་པོ་གི་གནས་སྐབས་སུ་དམིགས་བསལ་གྱི་ཐོབ་གི་རེད། སྦྱིན་པ་གཏོང་ཡ་ཟེར་བ་དེ། ཨ་ནི་ད་ས་དང་པོ་གི་གནས་སྐབས་སུ་རང་གི་ཤ་ལ་སོགས་པ་དང་གཟུགས་ལ་སོགས་པ་སྦྱིན་པ་གཏོང་ན་གཏོང་ཐུབ་ཡོད་རེད། ད་ག་རེ་ཟེར་བ་ཡིན་ན་ཁོ་རང་གི་ལུས་དེ་ཡིད་ལུས་ཟེར་ལབ་རེད། ཨ་ནི་སྡུག་བདེན་མ་ཡིན་པ་ཡིན་ཙང་ཁོ་ལ་དཀའ་ངལ་གང་ཡང་ཡོད་མ་རེད། ད་གང་ལྟར་ཁོ་ལ་དཀའ་ངལ་གང་ཡང་ཡོད་མ་རེད། རང་གི་ཤ་ཁྲག་ཡིན་ན་སྦྱིན་པ་གཏོང་ཐུབ་ཡོད་རེད་བསམ་པའི་ས་དང་པོ་གི་གནས་སྐབས་སུ་སྦྱིན་པའི་ཕར་ཕྱིན་ཉམས་ལེན་ཆེས་ལྷག་པར་ཐོབ་རེད་ཟེར་ལབ། ཆེས་ལྷག་པར་ག་རེ་ཐོབ་རེད་ཟེར་ལབ་ན། ང་ཚོ་ས་དང་པོ་མན་ཆད་ལ་དུག་ལོག་དང་ཁ་ལག་དང་ད་ཀྱི་པེ་ཤག་ད་འདི་ཚོ་སུ་ཡིན་ན་སྦྱིན་པ་གཏོང་ཐུབ་ཡོད་རེད། ས་དང་པོ་མན་ཆད་ལ། ད་དེ་ཡན་ཆད་ལ་རང་གི་ཤ་ལུས། འོ་འདི་ཡན་ཆད་དེ་ལ་སྦྱིན་པ་གཏོང་ཐུབ་ཡོད་རེད། ཁོ་དཀའ་ངལ་ཡོད་མ་རེད་ཟེར་ལབ་པ་རེད། ད་དེ་ནས་ལས། ད་ས་གཉིས་པ་ཐོབ་འོང་དུས་ཚུལ་ཁྲིམས་ཀྱི་ཕར་ཕྱིན་གྱི་ཉམས་ལེན་ཆེས་ལྷག་པར་ཐོབ་རེད། ཚུལ་ཁྲིམས་སྲུང་ཡག་ལ་དམིགས་བསལ་གྱི་ཨ་ནི་ཉམས་ལེན་དམིགས་བསལ་ཐོབ་ཀྱི་རེད་ཟེར་ལབ་པ་རེད། ད་དེའི་འོག་ནས་སྦྱིན་པའི་འོག་ནས་ཚུལ་ཁྲིམས་སྲུང་ཡག་ཟེར་བ་དེ་ལས་སླ་གི་རེད་ཟེར་ལབ་པ་རེད། ད་ཚུལ་ཁྲིམས་སྲུང་བ་ཟེར་བ་དེ་ལས་སླ་གི་རེད། ཨ་ནི་ས་གཉིས་པའི་གི་གནས་སྐབས་སུ་ཚུལ་ཁྲིམས་ཀྱི་ཕར་ཕྱིན་གྱི་ཉམས་ལེན་ཆེས་ལྷག་པར་ཐོབ་ཀྱི་རེད། ས་གསུམ་པའི་གི་གནས་སྐབས་སུ་བཟོད་པ་སྒོམ་པ་དེ་དམིགས་བསལ་གྱི་ཨ་ནི་ད་དབུ་མ་འཇུག་པའི་གི་གནས་སྐབས་སུ་ད་འདི་ཚོ་ལ་ཆེ་ཆུང་མ་འདྲ་བ་མ་འདྲ་བ་དཔེ་མང་པོ་བཤད་གི་རེད་རོ། ས་དང་པོ་གི་གནས་སྐབས་སུ་སྦྱིན་པའི་ཕར་ཕྱིན་དེ་ཉམས་ལེན་ཆེས་ལྷག་པར་ཐོབ་གི་རེད། ཨ་ནི་ས་དང་པོ་གི་གནས་སྐབས་སུ་རང་ཤ་སྟེར་ལ་གུས་པར་བྱེད་པ་ཡིས་ཟེར་བའི་སོགས་འདྲ། ཨ་ནི་ག་རེ་ཟེར་ན་སོ་སོའི་ཤ་སྟེར་བ་སྤྲད་པ་ལ་ཡང་ཨ་ནི་དཀའ་ངལ་མེད་པ་གུས་ཞབས་སྒོ་ནས་སྟེར་བ་དེ་འདྲས་ཅིག་ཡོང་བསྡད་པ། ཨ་ནི་རྨི་ལམ་དུ་ཡང་འཆལ་ཁྲིམས་དྲི་མ་སྤོང་ཟེར་ཡག་ཅིག་ཡོད་རེད། ས་གཉིས་པའི་གི་གནས་སྐབས་སུ་དབུ་མ་འཇུག་པའི་གི་ཚེ། རྨི་ལམ་གྱི་གནས་སྐབས་སུ་ཡང་ཚུལ་ཁྲིམས་འཆལ་བའི་གི་རྨི་ལམ་ཡང་གཏོང་གི་མ་རེད་ཟེར་ཡག་ཅིག་ས་གཉིས་པའི་གི་གནས་སྐབས་སུ། ཨ་ནི་ ཟག་པ་དམིགས་བསལ་གྱི་ས་གསུམ་པའི་གི་གནས་སྐབས་སུ་ཟག་པ་དེ་ད་དེ་ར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 ེ་བཤད་འོང་རེད་རོ། ཁོ་རང་ཚོ་ཁྱད་ཆོས། འོ་དེ་རེད། ད་དེ་འོ་དེ་ནས་ལ་མར་སླེབས་འོ་ཅིག་སྐྱེ་ཐོག་བྱས་ན། ད་དེ་བཞིན་དུ་ཟེར་བ་དེ་དང་གཅིག་པ་གཅིག་རྐྱང་རེད་ཟེར་བ། ས་གཉིས་པ་ནས་ས་10་པའི་བར་ལ་ཕར་ཕྱིན་10་ལ་སྦྱངས་ནས། མཐར་ཡེ་ཤེས་ཀྱི་ཕར་ཕྱིན་གྱི་ཉམས་ལེན་ཆེས་ལྷག་པར་ཟིན་པས། རབ་ཏུ་ཕྱེ་བའི་ས་10འི་ཡེ་ཤེས་དེ་ཞེས་རིགས་འགྲེའོ། རེད་བ། ས་10་པའི་གི་ཡེ་ཤེས་ཀྱི་མཚན་ཉིད་ཞོག་ཟེར་བ་ཡིན་ན། ཨ་ནི་ཡེ་ཤེས་ཕར་ཕྱིན་གྱི་ཉམས་ལེན་ཆེས་ལྷག་པར་ཐོབ་པའི་གི་ཨ་ནི་བྱང་ཆུབ་སེམས་དཔའི་གི་རྒྱུད་ཀྱི་ཡེ་ཤེས་དེ་ས་10་པའི་གི་མཚན་ཉིད་ཟེར་ལབ་དགོས་རེད། ཆེས་ལྷག་པར་ཐོབ་པ། ཆེས་ལྷག་པར་ཐོབ་པ་ཟེར་ལབ་དགོས་རེད། དམིགས་བསལ་གྱི་ཐོབ་ཡོད་རེད་ཟེར་ལབ་དགོས་རེད་བ། འོ་དེ་འདྲ་ཅིག་རེད། ད་དེ་འདྲ་ཅིག་རེད། ས་དང་པོ་རབ་ཏུ་དཀའ་བ་ལ་ཤེས་ན། ད་དེ་ཤེས་པ་ཡིན་ན་ད་གཅིག་པ་རེད་རོ། ས་དང་པོ་རབ་ཏུ་དཀའ་བ་ལ་ཤེས་ན་ཡང་ཉན་ཐོས་དང་རང་རྒྱལ་དང་འགྲོ་སྟངས་གཅིག་པ་གཅིག་རྐྱང་རེད་རོ། ག་རེ་ཟེར་བ་ཡིན་ན་མཐོང་ལམ་གྱི་གནས་སྐབས་སུ་བར་ཆད་མེད་ལམ་སྐྱེ་ཤེས། རྣམ་གྲོལ་ལམ་སྐྱེ་ཤེས། ཨ་ནི་མཉམ་གཞག་ཡེ་ཤེས་སྐྱེ་ཤེས། རྗེས་ཐོབ་ཡེ་ཤེས་སྐྱེ་ཤེས་རོ། ད་ཕི་ལ་སྒྲིབ་པ་ཟེར་དགོས་ན། སྤང་བྱ་ཟེར་དགོས་ན། ཁ་ཐད་འགྲོ་ས་དེ་མ་འདྲ་བ་སླེབས་ཡོད་རེད། ཉན་ཐོས་དང་རང་རྒྱལ་གྱི་གནས་སྐབས་སུ་ཨ་ནི་འདི་རེད་རོ། ཉོན་སྒྲིབ་ཀྱི་གཉེན་པོ་བྱེད་ཡོད་རེད། ཉོན་སྒྲིབ་སྤོང་ཡག་ལ་བདག་འཛིན་སྤོང་ཡག་ལ་ཁ་གཏད་བྱེད་ཡོད་རེད། ད་ད་ལྟའི་གི་གནས་སྐབས་སུ་བདེན་འཛིན་ཟེར་བ་དེ་རེད་རོ། ཆོས་ཐམས་ཅད་རང་ངོས་ནས་གྲུབ་པ། ཆོས་ཐམས་ཅད་བདེན་པར་གྲུབ་པ། ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པ། སུ་གཅིག་ལ་མ་ལྟོས་པར་ཡོད་བསྡད་པ་འཛིན་པའི་གི་བློ་དེ་གཉེན་པོ་གཏོང་དགོས་ཡོད་རེད། རེད་བ། དེ་རེད། ད་སྟོང་ཉིད་སྒོམ་དགོས་ཡོད་རེད། ད་འདི་གཉེན་པོ་གཏོང་བ་ལ། སྟོང་ཉིད་མ་བསྒོམས་ན་ཨ་ནི་བདེན་འཛིན་ཟེར་བ་ད་སྤོང་ཡ་ཡོད་མ་རེད། རེད་བ། ག་རེ་ཟེར་བ་ཡིན་ན་བདེན་འཛིན་ཟེར་བ་ད་སྤོང་བ་ལ་ཡིན་གཅིག་མིན་གཉིས། འདི་སྒོམ་དགོས་ཡོད་རེད། སྟོང་ཉིད་ཟེར་བ་ད་སྒོམ་དགོས་ཡོད་རེད། རྟེན་འབྲེལ་ལྟོས་གྲུབ་ཟེར་བ་དེ་བསམ་བློ་གཏོང་དགོས་ཡོད་རེད། ད་རེད་བ། ཆོས་ཐམས་ཅད་སེམས་ལ་ལྟོས་ནས་བཞག་བཞག་ཆོག་དེ་འདྲ་ཅིག་ཡིན་པ། སེམས་ལ་བརྟེན་ནས་བཞག་བཞག་ཆོག་ཡིན་པ་དེ་འདྲ་ཅིག་བསམ་བློ་གཏོང་དགོས་ཡོད། ད་བདེན་འཛིན་ཟེར་བ་ད་སྤོང་བ་ལ་ད་ཕ་གི་བདེན་པར་གྲུབ་པ་ཡོད་མ་རེད། བདེན་པར་གྲུབ་པ་ཟེར་བ་དེ་ག་འདྲ་རེད་ཟེར་དུས་སུ་གཅིག་ལ་མ་བརྟེན་པ་ཅིག་རེད་བ། འོ་དེ་འདྲ་ཅིག་ཡོད་མ་རེད་བསམ་པ། ག་རེ་བྱས་ནས་ཟེར་ན་ཨ་ནི་གང་ག་རྟེན་འབྲེལ་རེད། ལྟོས་གྲུབ་རེད་བསམ་པའི་གི་བསམ་བློ་གཏོང་དགོས་ཡོད་རེད། རེད་བ། ད་དེ་རེད། བདེན་འཛིན་སྤོང་ཟེར་ལབ་འོང་དུས་བདེན་འཛིན་སྤོང་བ་ལ་གཉེན་པོ་འགྲོ་སྟངས་དེ་དེ་འདྲ་ཅིག་རེད་ད། བདེན་འཛིན་ཟེར་བ་ད་ནམ་རྒྱུན་དབུ་མའི་གི་གཞུང་དེ་ཚོ་ནང་ལ་ད་བཤད་བསྡད་རོགས། ད་དེ་བདེན་འཛིན་བདེན་པ་མ་གྲུབ་པ་ཟེར་བ་དེ་དང་བདེན་འཛིན་ཟེར་བ་དེ་ད་མང་པོ་ཅིག་བཤད་བསྡད་རོགས་ངས་ཚོར་རོགས། འོ་དེ་རེད། རབ་ཏུ་དཀའ་བ་ལ་དབྱེ་ན་ས་དང་པོ་བར་ཆད་མེད་ལམ། བར་ཆད་མེད་ལམ་ཟེར་བ་དེ། བདེན་འཛིན། བདེན་འཛིན་དེ་ལ་ཀུན་བརྟགས་དང་ལྷན་སྐྱེས་གཉིས་སུ་བཤད་དགོས་རེད་རོ། ཀུན་བརྟགས་ཟེར་བ་དེ་གྲུབ་མཐའ་ལ་བརྟེན་ནས་ཡོང་བསྡད་ཆོག་ཅིག་ལ་ཀུན་བརྟགས་ཟེར་ལབ་ཡོད། འོ་དེ་མཐོང་ལམ་གྱི་གནས་སྐབས་སུ་སྤོང་རེད་ཟེར་ལབ་རོ། ད་དེ་ནས་ཡར་ཡར་འགྲོ་འགྲོ་དུས་སྒོམ་ལམ་གྱི་གནས་སྐབས་སུ་ལྷན་སྐྱེས་ཟེར་བ་དེ་སྤོང་རེད། ལྷན་སྐྱེས་ཟེར་བ་དེ་རང་བཞིན་ལྷན་སྐྱེས་ཀྱི་ངང་ངམ་ཤུགས་ཀྱིས་ཡོད་བསྡད་ཆོག་ང་ཚོ་ད་རང་ངོས་ནས་གྲུབ་པ་རེད། རང་བཞིན་གྱིས་གྲུབ་པ་རེད་བསམ་བསྡད་པའི་གི་བསམ་བློ་དེ་སྤོང་དགོས་ཡོད། དེ་སྤོང་ཁག་པོ་ཞིག་རེད་ཟེར་ཡ་ཅིག་རོ། འོ་དེ་ཨ་ནི་ས་གཉིས་པ་ནས་ཡར་འགྲོ་འགྲོ་དུས་ས་དང་པོ་བར་ཆད། རྣམ་གྲོལ་ལམ། ད་ལྟ་ཉན་རང་སྐབས་དུ་ང་ཚོ་ཉོན་སྒྲིབ་སྤང་ཡ་དེ་བྱས། ཨ་ནི་ཐེག་ཆེན་སྐབས་དུ་གཉེན་པོ་དེ་སྟོང་ཉིད་སྒོམ་ཡ་དང་བདེན་འཛིན་སྤང་དགོས་ཡ་དང་བདེན་པར་གྲུབ་པ་སྤང་དགོས་ཡ་ལ་བཤད་བཞག་ར། ཉན་རང་སྐབས་དུ་བདེན་འཛིན་སྤང་དགོས་མ་རེད། སྤང་དགོས་མ་རེད། རང་རྒྱུད་པའི་ལུགས་ལ་བདེན་འཛིན་སྤང་དགོས་མ་རེད། ཉན་རང་སྐབས་དུ་རང་རྒྱུད་པའི་ལུགས་ལ་ནི་ཁ་ཁ་རེད། ཉན་རང་སྐབས་དུ་ལ་ནི་ཁ་ཁ་རེད། རང་རྒྱུད་པའི་ལུགས་ལ་ཉན་རང་གིས་བདེན་འཛིན་སྤོང་མ་རེད་ཟེར་ལབ་རེད། ཐལ་འགྱུར་བའི་ལུགས་ལ་བྱས་ན་ཨ་ནི་ཉན་རང་གིས་བདེན་འཛིན་སྤོང་གི་རེད་ཟེར་ལབ་རེད། དེ་ཏོག་ཙམ་གྲུབ་མཐའ་ཁོ་རང་མ་འདྲ་བ་ཏོག་ཙམ་སླེབས་རེད། ད་ལྟ་ས་ལམ་གྱི་གཞུང་དེ་རང་རྒྱུད་པའི་ལུགས་ལ་བཤད་ཡ་བྱས་ན་རང་རྒྱུད་པའི་གི་པར་སི་པེག་ཊིབ་ཟེར་དགོས་ན་སིས་ཊེམ་བཤད་ཀྱི་ཡོད་རེད། ས་ལམ་དེ། ད་རང་རྒྱུད་པའི་ལུགས་ལ་ཡང་ཉན་རང་ལ་ཅིག་བྱས། ཐལ་འགྱུར་བའི་ལུགས་ལ་ཡང་ཉན་རང་ལ་བྱས་རེད། ད་ཁོ་རང་ཚོ་ལྟ་གྲུབ་ཁག་ཡོད་རེད་བ། ཉན་རང་དང་གཅིག་རེད་དེ། ཡིན་ན་ཡང་ཁོ་རང་ཚོ་བསམ་བློ་གཏོང་སྟངས་ཀྱི་སྟེང་ནས་ཨ་ནི་ཐལ་འགྱུར་བའི་གི་བྱས་པ་ཡིན་ན་ཉན་རང་ཟེར་བ་དེ་གི་བདག་འཛིན་སྤོང་ཐུབ་འདུག་བདེན་འཛིན་སྤོང་ཐུབ་འདུག་ཟེར་ལབ་པ་ཐལ་འགྱུར་བ་ཁོ་རང་ཚོ་གི། ཨ་ནི་རང་རྒྱུད་པ་བྱས་པ་ཡིན་ན་བདེན་འཛིན་སྤོང་ཐུབ་མ་རེད། བདག་འཛིན་སྤོང་གི་རེད་ཟེར་ལབ་ཡོད་རེད། ད་དེ་ཐལ་འགྱུར་བའི་གི་ལྟ་གྲུབ་དེ་སོ་སོ་གི་གདམ་ག་བྱས་ནས་ཉམས་ལེན་བྱས་ན་འགྲིག་ཡོད་རེད། རང་རྒྱུད་པའི་གི་ཨ་ནི་ལྟ་གྲུབ་གྲུབ་མཐའ་དེ་ཉམས་ལེན་བྱས་ནས་བྱས་ན་འགྲིག་ཡོད་རེད། ད་སོ་སོ་གི་བསམ་བློ་གཏོང་ཡ་རེད་བ། ཁོ་རང་ཚོ་གྲུབ་མཐའི་གི་དེ་བཤད་ཡོང་ཡོད་རེད། གྲུབ་མཐའ་མ་འདྲ་བ་བཤད་ཡོང་ཡོད་རེད་ཁོ་རང་ཚོ་གི། ཨ་ནི་སོ་སོ་བསམ་བློ་རེ་རེ་གཏོང་ནས་བཤད་ཡོང་ཡོད་རེད་ཁོ་རང་ཚོ་གི། ཨ་ནི་ཉི་མ་རྒན་ལགས་ཀྱིས་མ་ཤེས་འདི་རང་ས་ལམ་དེ་ཚོ་རང་རྒྱུད་པའི་ལུགས་ལ་བཤད་དགོས་རེད། རང་རྒྱུད་པའི་ལུགས་ལ་བཤད་དགོས་རེད་ལབ་དེ། རྒྱུ་མཚན་འདི་ར། འདི་ལ་དུས་ཙམ་པ་ལ་དབུ་མ་ནང་ལ་རང་རྒྱུད་དང་ཐལ་འགྱུར་གཉིས་ཡོད་ར། ཡོད་རེད། ཨ་ནི་འོ་འདི་ཡང་དབུ་མ་ནང་ལ་རང་རྒྱུད་དང་ཐལ་འགྱུར་གཉིས་ནང་ཡོད་རྒྱུ་ནང་ནས་གཅིག་པ་གཅིག་རྐྱང་ཡང་ཉན་རང་རང་རྒྱུད་བྱས། ཡང་ཐལ་འགྱུར་བ་གི་ནང་ལ་ཉན་རང་ཐལ་འགྱུར་བ་ལབ་ཡོད་རེད། ད་ཉན་རང་གི་ཡོད་པ་ཅིག་རེད་བ། ད་དཔེར་ན། ག་འདྲ་ཅིག་བཞག་དགོས་ས་རེད་ད་ང་ཚོ། ཨེ་འདྲ་ཅིག་མི་འདོད། ང་ཚོ་ཆང་དང་ཨ་རག་དེ་ཚོ་བཏུང་བ་ཡོད་རེད་བ། ད་དེ་ག་བ་ཡིན་ན་ལུང་པ་ག་བ་སོང་ན་བཏུང་གི་རེད་བ། ཁ་ཤས་བྱས་ན་ཁྲིམས་འགལ་རེད་ཟེར་ལབ་རོ། ཁ་ཤས་བྱས་ན་ཁྲིམས་འགལ་མ་རེད་ཟེར་ལབ་རོ། ཁྲིམས་མཐུན་རེད་ཟེར་ལབ་རོ། ཨ་ནི་ལུང་པ་ཁ་ཤས་ལ་ཅིག་ཉལ་ཐ་འདྲ་བོ་དྲག་ཟེར་ཡ་དེ་འདྲས་ཀྱི་ཟ་དེ་ན་ཏོག་ཙམ་ཟ་ཆོག་རེད་གལ་ཡོད་མ་རེད་ཟེར་ལབ་འདུག་ཁ་ཤས་ཁྲིམས་འགལ་ཞེ་པོ་རེད་ལབ་འདུག་ཁོ་ཟ་ཡ་གཅིག་པ་གཅིག་རྐྱང་ཟ་གི་ཡོད་ར་ཁོ་རང་། འགྲེལ་བཤད་རྒྱག་ཐོག་ཅིག་རེད་བ་ད་ཁོ་རང་ཚོ། འོ་དེ་དང་གཅིག་པ་གཅིག་རྐྱང་རེད་དེ། ག་རེ་ཟེར་ན་རང་རྒྱུད་པ་བྱས་པ་ཡིན་ན་ཉན་རང་ཟེར་བ་དེ་གིས་ཨ་ནི་བདེན་འཛིན་སྤོང་ཐུབ་ཀྱི་མ་རེད་ཟེར་ལབ། ཐལ་འགྱུར་བ་བྱས་པ་ཡིན་ན་བདེན་འཛིན་སྤོང་ཐུབ་ཀྱི་རེད་ཟེར་ལབ། ཨ་ལས་ལགས་སོ་ལགས་སོ་ལགས་སོ། དགེ་བཤེས་ལགས་ད་ལྟ་རང་རྒྱུད་པ་གིས་ཉན་རང་གཉིས་ཀྱིས་བདེན་འཛིན་སྤང་ཐུབ་ཀྱི་མ་རེད། ཡིན་ན་ཡང་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དང་གང་ཟག་གི་བདག་མེད་སྤང་ཐུབ་ཀྱི་རེད་ལབ་པ་རེད་དགེ་བཤེས་ལགས། གང་ཟག་གི་བདག་འཛིན་སྤོང་ཐུབ་ཀྱི་རེད་ཟེར་ལབ་པ་རེད། བདེན་འཛིན་སྤང་ཐུབ་ཀྱི་མ་རེད། བདེན་འཛིན་སྤོང་ཐུབ་མ་རེད་ཟེར་ལབ་པ་རེད། ལགས་སོ་ལགས་སོ་ཐུགས་རྗེ་གནང་། འོ་དེ་འདྲ་ཅིག་རེད་ད། དེ་འོ་དེ་ནས་ལས། ས་གཉིས་པ་ནས་ཀྱི་རེད་བ། ད། ས་རབ་ཏུ་དཀའ་བ་ལ་ཤེས་ན་ཟེར་བ། ས་རབ་ཏུ་དཀའ་བ་ཟེར་དུས་ས་དང་པོ་རབ་ཏུ་དཀའ་བ་ཟེར་ཡ་དེ་རེད་བ། ཁོ་ག་རེ་ཟེར་ན་ས་དང་པོ་ཐོབ་འོང་དུས་བྱང་ཆུབ་སེམས་དཔའ་དེ་ཚོ་དགའ་བ་ཁྱད་པར་ཅན་སྐྱེ་གི་རེད་ཟེར་ལབ་པ། བདེན་འཛིན་ཀུན་བཏགས་དེ་སྤོང་ཚར་དུས་ཁོ་དགའ་བ་ཁྱད་པར་ཅན་སྐྱེ་གི་རེད། དེ་ཡིན་པ་ལ་བརྟེན་ནས་ས་དང་པོ་རབ་ཏུ་དཀའ་བ་ཟེར་ལབ། ད་དེ་ལ། མཉམ་གཞག་ཡེ་ཤེས་དང་རྗེས་ཐོབ་ཡེ་ཤེས་གཉིས་ཡོད་པ་ཅིག་རེད་བ། མཉམ་གཞག་ཡེ་ཤེས་ཟེར་བ་དེ་སྒོམ་བརྒྱབ་བསྡད་མཁན་གྱི་བློ་དེ་ཡིན་པ་ཅིག་རེད་བ། ཉན་རང་དང་གཅིག་པ་གཅིག་རྐྱང་བྱས། ཨ་ནི་རྗེས་ཐོབ་ཡེ་ཤེས་ཟེར་བ་དེ་སྒོམ་མ་བརྒྱབ་པའི་གི་ཨ་ནི་ཤེས་པ་དེ་ཚོ་ལ་བཞག་རེད་བ། མཉམ་གཞག་ཡེ་ཤེས་དེ་ལ་བར་ཆད་མེད་ལམ་ཟེར་བ་གཅིག་དང་རྣམ་གྲོལ་ལམ་ཟེར་བ་གཉིས་ཤིག་རེད་བ། བར་ཆད་མེད་ལམ་ཟེར་བ་དེ། སྒྲིབ་པ་དེ་ཡི་ཁ་གཏད་བཅག་མཁན་ཡོད་ན་མེད་ན་དེ་གཅིག་རེད་བ། ཨ་ནི་སྒྲིབ་པ་དེ་ག་དུས་སྤོང་སོང་བ་ཡིན་ན། ཨ་ནི་དེའི་གི་སྒོམ་རྒྱག་མཁན་བློ་དེ་ལ་རྣམ་གྲོལ་ལམ་ཟེར་ལབ་རེད་ཟེར་བ། ད་དེའི་འགྲོ་སྟངས་དེ་གཅིག་པ་གཅིག་རྐྱང་རེད། ད་དེ་ཚོ་གང་ག་གཅིག་པ་རེད། ས་རབ་ཏུ་དཀའ་བ་ལ་ཤེས་ན་ས་དང་པོ་བར་ཆད་མེད་ལམ། ས་དང་པོ་རྣམ་གྲོལ་ལམ་དང་དེ་གཉིས་གང་ཡང་མ་ཡིན་པའི་ས་དང་པོ་གི་མཉམ་གཞག་ཡེ་ཤེས་ཀྱི་རོ། མཉམ་གཞག་ཡེ་ཤེས་ལ་གསུམ་ཡོད་ག་ཚོ། འོ་དེ་གཅིག་དེ་འགྲོ་སྟངས་གཅིག་པ་ཡིན་པ་གཅིག་ཆོས་ཉིད་ལ་རྩེ་གཅིག་ཏུ་མཉམ་པར་བཞག་པའི་གི་ས་དང་པོ་མཉམ་གཞག་ཡེ་ཤེས་གང་ཞེས། ད། ཐེག་ཆེན་གྱི་མཉམ་གཞག་ཡེ་ཤེས་དེ་ཚོ་གང་ག་སྟོང་ཉིད་ལ་མཉམ་པར་བཞག་པའི་གི། ཆོས་ཉིད་ལ་མཉམ་པར་བཞག་པའི་གི་བློ་ཟེར་ན་འདྲ། སྟོང་ཉིད་ལ་མཉམ་པར་བཞག་པའི་བློ་ཟེར་ན་དེ་འདྲ་ཅིག་བཞག་དགོས་རེད། རང་གི་ངོ་སྐལ་གྱི་བདེན་འཛིན་གྱི་དངོས་གཉེན་བྱེད་པ་ཟེར། ད་བདེན་འཛིན་ཟེར་བ་དེ་ལ་ལྷན་སྐྱེས་ཡོད་རེད། ཀུན་བཏགས་ཡོད་རེད། འདྲ་མི་འདྲ་ཡོད་རེད། ས་དང་པོ་བར་ཆད་མེད་ལམ་གྱི་མཚན་ཉིད་དེ་ལ་དབྱེ་ན་མཐོང་ལམ་བར་ཆད་མེད་ལམ་སྒོམ་ལམ་བར་ཆད་མེད་ལམ་གཉིས་ཡོད་རེད་ཟེར་ལབ་རེད། ད་མཐོང་ལམ་དང་སྒོམ་ལམ་ཟེར་བ་དེ་ཁྱད་པར་ག་རེ་རེད་ཟེར་ན། མཐོང་ལམ་ཟེར་བ་དེ། ད་ལྟ་དེ་སྟོང་ཉིད་མངོན་སུམ་དུ་མཐོང་བ་ཅིག་རེད་བ། སྟོང་ཉིད་མངོན་སུམ་དུ་མཐོང་བ་ཅིག་རེད་བ། སྟོང་ཉིད་མངོན་སུམ་དུ་མཐོང་ནས་བདེན་འཛིན་ཀུན་བཏགས་ལ་ཁ་གཏད་བཅག་མཁན་ཅིག་ལ་ཀུན་བཏགས་ཟེར་བ་གྲུབ་མཐའི་དབང་གིས་ད་དཔེ་མཐའ་གཅིག་ཏུ་འཛིན་པའི་གི་འཛིན་པ་དེ་ལ་ཁ་གཏད་བཅག་མཁན་བློ་དེ་ལ་མཐོང་ལམ་ཟེར་ལབ་ཡོད་རེད་བ། སྒོམ་ལམ་ཟེར་བ་དེ་ང་ཚོ་གྲུབ་མཐའ་ལ་ཞུགས་དང་མ་ཞུགས་ཁྱད་པར་ཁྱོན་ནས་ཡོད་མ་རེད། སུ་དང་སུ་ཡིན་པ་ཡིན་ན། ད་ཀྱི་འབུ་གྲོག་མ་ཡན་ཆད་དེ་ལ་གང་ག་རང་བཞིན་གྱིས་གྲུབ་པ་རེད། རང་ངོས་ནས་གྲུབ་པ་རེད་བསམ་པའི་བསམ་བློ་ཅིག་ཡོད་རེད། དེ་སྤོང་མཁན་གྱི་བློ་དེ་ལ་ཨ་ནི་སྒོམ་ལམ་ཟེར་ལབ་རེད་རོ། ཡང་ཡང་གོམས་པ་བྱས་པ་ལ་བརྟེན་ནས་སྤོང་དགོས་ཡོད་པ་ཡིན་ཙང་སྒོམ་ལམ་ཟེར་ལབ་རེད། དེ་གཅིག་དེ་ལ་དབྱེ་ན་མཐོང་ལམ་བར་ཆད་མེད་ལམ་དང་སྒོམ་ལམ་བར་ཆད་མེད་ལམ་གཉིས་ཡོད། ས་དང་པོ་བར་ཆད་མེད་ལམ་གང་ཞིག་རང་གི་ངོ་སྐལ་གྱི་བདེན་འཛིན་ཀུན་བཏགས་ཀྱི་དངོས་གཉེན་བྱེད་པ་དེ་ས་དང་པོ་མཐོང་ལམ་བར་ཆད་མེད་ལམ་གྱི་མཚན་ཉིད་ཟེར་རོ། ད་དེ་ཉན་ཐོས་དང་ཉན་རང་དང་གཅིག་པ་རེད་དོ། ཁ་སང་ལབ་དེ་ཡ་དེ་ཚོ་གཅིག་པ་རེད་དོ། དེ་ལ་དབྱེ་ན་ཟག་པ་བཅས་དང་ཐེག་ཆེན་གྱི་མཐོང་ལམ་བར་ཆད་མེད་ལམ་དང་བཅས་ཀྱི་རོ། ཟག་པ་བཅས་ཟེར་བ་ཅིག་ཡོད་རོ། བར་ཆད་མེད་ལམ་ལ་ཟག་པ་བཅས། རྣམ་གྲོལ་ལམ་ལ་ཤེས་པ་བཅས་ཟེར་བ་ཅིག་རྩིས་ཡིན་པ་ཁ་སང་ངེད་ཚོ། འོ་དེ་འདྲ་ཅིག་བཞག་ཅིག་ས་དང་པོ་བར་ཆད་མེད་ལམ་གང་ཞིག་རང་གི་ངོ་སྐལ་གྱི་བདེན་འཛིན་ལྷན་སྐྱེས་ཀྱི་དངོས་གཉེན་བྱེད་པ། ད་སྒོམ་ལམ་གྱི་མཚན་ཉིད་རེད་བ། སྒོམ་ལམ་དང་མཐོང་ལམ་གཉིས་ཀྱི་ཁྱད་པར་ག་རེ་བཞག་དགོས་རེད་ཟེར་ན། མཐོང་ལམ་ཟེར་བ་དེ་གི་བདེན་འཛིན་ཀུན་བཏགས་ཀྱི་ཁ་གཏད་བཅག་མཁན་བདེན་འཛིན་ཀུན་བཏགས་ཀྱི་དངོས་གཉེན་ཅིག་ལ་བཞག་དགོས་རེད་ཟེར་བ། ཨ་ནི་སྒོམ་ལམ་ཟེར་བ་དེ་ལ་བདེན་འཛིན་ལྷན་སྐྱེས་ཐོག་མ་མེད་པ་ནས་སླེབས་འོང་ཆོག་ངེད་ཚོ། ཨ་ནི་ངང་ངམ་ཤུགས་ཀྱིས་བདེན་པར་གྲུབ་པ་འཛིན་མཁན་གྱི་བློ་དེ་གི་ཁ་གཏད་བཅག་མཁན་ཨ་ནི་གཉེན་པོ་གཏོང་མཁན་ཅིག་ལ་འཛིན་དགོས་རེད་ཟེར་རོ། ད་དེ་གཅིག་པ་རེད་རོ། ད་ནི་ཉན་རང་གི་སྐབས་སུ་བཤད་ཡིན་པ། ཁོ་བདག་འཛིན་ལ་བཤད་རེད། བདག་འཛིན་དང་བདེན་འཛིན་གཉིས་ཀྱི་ཁྱད་པར་ཟེར་གྱི་ཡོད་རེད་མ་གཏོགས་པ་ལ་གཞན་པ་གཅིག་པ་གཅིག་རྐྱང་རེད། འདི་ཚོ་ག་ག་ད་འདི་ཚོ་འདི་རེད་དེ་ཞེ་པོ་ཅིག་ཞིབ་ཕྲ་ཞེ་པོ་ཅིག་རེད་ཤག་འདི་ང་ཚོ་ཀློག་ན་མ་ཀློག་ན་ཕན་ཞེ་དྲག་ཡོང་ས་མ་རེད། འདི་ཚོ་ཆོས་ཉིད་ལ་རྩེ་གཅིག་ཏུ་མཉམ་པར་བཞག་པའི་ཡེ་ཤེས་གང་ཞིག་རང་གི་མཉམ་གཞག་དང་དུས་གཅིག་ཏུ་གྱུར་པའི་བར་ཆད་མེད་ལམ་གྱི་ངོ་སྐལ་གྱི་སྒྲིབ་པ་སྤངས་པའི་ས་དང་པོའི་ཡེ་ཤེས་དེ་ས་དང་པོའི་རྣམ་གྲོལ་ལམ་གྱི་མཚན་ཉིད་ཅེས། ད་རྣམ་གྲོལ་ལམ་ཟེར་བ་དེ་འདྲ་ཅིག་རེད་བ། ཁོ་ག་རེ་ཟེར་ན་བར་ཆད་མེད་ལམ་རྗེས་སུ་ཞུགས་པའི་བློ་ཅིག་ལ་བཞག་དགོས་རེད་བ། རྣམ་གྲོལ་ལམ་ཟེར་བ་དེ་རེད་བ། ཨེ་རེད། ཐེག་ཆེན་གྱི་མཐོང་ལམ་ཤེས་པ་ཅིག་ཡོད། དེ་གཉིས་གང་ཡང་མ་ཡིན་པ་དེ་ངས་ཁ་སང་མི་ཤེས་ལབ་ཡིན་པ། དེ་གཉིས་གང་ཡང་མ་ཡིན་པའི་མཉམ་གཞག་ཡེ་ཤེས་ཟེར་བ་དེ་ཨ་ནི་ཡིག་ཆ་མང་པོ་ཅིག་ནང་ལ་ཤེས་གི་མ་རེད་དེ། ཞེ་པོ་ཅིག་གྲ་རྒྱས་པོ་ཡོད་མ་རེད་དེ། མ་ཤེས་ན་འགྲིག་རེད་ལབ་ཡིན་པ། ད་དེ་མེད་པ་ཅིག་ཤོད་རོགས། ཨ་ནི་རྣམ་གྲོལ་ལམ་ཟེར་བ་དང་ཕར་ཕྱོགས་དེ་དེ་ལས། ས་དང་པོའི་རྣམ་གྲོལ་ལམ་ལས་ལངས་པའི་ཐེག་ཆེན་གྱི་བདེན་པ་མངོན་རྟོགས་གང་ཞིག་རང་རྒྱུད་ལ་བརྟེན་པའི་གང་ཟག་གི་རྒྱུད་ལ་མངོན་གྱུར་དུ་གྱུར་པ་དེ་ས་དང་པོ་རྗེས་ཐོབ་ཡེ་ཤེས་ཀྱི་མཚན་ཉིད། རྗེས་ཐོབ་ཡེ་ཤེས་ཟེར་བ་དེ་འདྲ་ཅིག་རེད་བ། ད་གང་ག་དེ་ལ་བར་ཆད་མེད་ལམ་ལས་ཡར་ལངས་བྱས། ཨ་ནི་ཅིག་སྦྱིན་པ་གཏོང་ཡག་དང་། ཨ་ནི་ཅིག་ཁ་འདོན་སྐྱོར་ཡག་དང་། ཨ་ནི་ཅིག་ལས་ཀ་བྱེད་བསྡད་ཡག་དེ་ཚོ་དེ་རྗེས་ཐོབ་ཡེ་ཤེས་ཀྱི་བློ་ཟེར་ལབ་དགོས་རེད་བ། དེ་འདྲའི་གི་བྱེད་བསྡད་པའི་གནས་སྐབས་སུ་ཤེས་པ་དེ་ལ་རྗེས་ཐོབ་ཡེ་ཤེས་ཟེར་ལབ་རེད། སྒོམ་བརྒྱབ་བསྡད་པའི་གནས་སྐབས་སུ་ཨ་ནི་ཤེས་པ་དེ་ལ་མཉམ་གཞག་ཡེ་ཤེས་ཟེར་ལབ་རེད། མཉམ་རྗེས་ཟེར་བ་ཅིག་འདུག་མཉམ་རྗེས་ཟེར་བ་དེ་ད་དཔེ་ཆ་གང་གི་ནང་ལ་སླེབས་དེ་མ་རེད། ཞལ་འདོན་གང་གི་ནང་ལ་མཉམ་རྗེས་གཉིས་ཟེར་བ་དེ། མཉམ་གཞག་ཡེ་ཤེས་ཟེར་བ་དེ་སྒོམ་བརྒྱབ་བསྡད་པའི་བློ་དེ་བྱས། རྗེས་ཐོབ་ཡེ་ཤེས་ཟེར་བ་དེ་སྒོམ་མ་བརྒྱབ་པའི་གི་བློ་དེ་ལ་ཨ་ནི་རྗེས་ཐོབ་ཡེ་ཤེས། ད་རྗེས་ཐོབ་ཡེ་ཤེས་ཟེར་བ་དེ་དེ་འདྲ་ཤེས་བསྡད་འདུག་གང་ཟག་གི་རྒྱུད་ལ་མངོན་གྱུར་དུ་གྱུར་པ་དེ་ས་དང་པོ་རྗེས་ཐོབ་ཡེ་ཤེས་ཀྱི་མཚན་ཉིད། དེ་དང་ཐེག་ཆེན་གྱི་མཐོང་ལམ་རྗེས་ཐོབ་ཡེ་ཤེས་དང་གཅིག་ཅེས་རོ། མཉམ་རྗེས་གང་རུང་མ་ཡིན་པའི་ཐེག་ཆེན་གྱི་མཐོང་ལམ། ཐེག་ཆེན་གྱི་ད་དེ་དམིགས་བསལ་གྱི་མཉམ་རྗེས་གང་ཡང་མ་ཡིན་པ་ཟེར་བ་དེ་ཤེས་མ་ཤེས་ཞེ་པོ་ཞེ་པོ་ཕན་ཐོགས་ཡོད་མ་རེད་དེ། འདི་ལ་ཕན་ཐོགས་ཞེ་པོ་ཞེ་པོ་ཡོད་མ་རེད། ད་དེ་ཞེ་པོ་མཚན་ཉིད་པ་རྩོད་པ་རྒྱག་མཁན་དེ་ཚོ་ཞིབ་ཚགས་ཞེ་པོ་འགྲོ་གི་ཡོད་སྐད་ཆ་རེད། ད་སྐྱེ་ཚུལ་ཟེར་བ་དེ་ལ། འདི་འདྲ་ཅིག་སྐྱེ་ཚུལ་ཟེར་བ་དེ་ཅིག་ཤེས་ན་ཡག་པོ་འོ་ཟེར། ག་འདྲ་ག་འདྲ་སྐྱེ་གི་རེད་ཟེར་བ་ཡིན་ན་དེ་ཚོ། ཨ་ཡ། ད་ག་འདྲ་བྱས་ནས་སྐྱེ་གི་རེད་ཟེར་ན། ཆོས་ཉིད་ཟེར་བ་དེ་སྟོང་ཉིད་ཟེར་བ་དང་བདེན་པ་མ་གྲུབ་པ་ཟེར་བ་དང་རང་བཞིན་གྱིས་མ་གྲུབ་པ་ཟེར་བ་དེ་གཅིག་པ་རེད་བ། ད་དེ་ཆོས་ཉིད་ཟེར་བ་དེ་དང་དེ་ཚོ་གང་ག་གཅིག་པ་རེད་བ། ཆོས་ཉིད་ལ་རྩེ་གཅིག་ཏུ་མཉམ་པར་བཞག་པའི་ཐེག་ཆེན་གྱི་སྦྱོར་ལམ་ཁྱབ་འཇུག་ཆེན་པོའི་ཡེ་ཤེས་ཅེས་རེད་བ། ད་ག་རེ་ཟེར་ན། དང་པོ་དེ་ལ་ཐེག་ཆེན་ལམ་ལ་ཞུགས་འོང་དུས་ཚོགས་ལམ་སྐྱེ་གི་རེད་བ། དེའི་འོག་ལ་སྦྱོར་ལམ་ཟེར་བ་དེ་སྐྱེ་གི་རེད་བ། སྦྱོར་ལམ་ཟེར་བ་དེ་ལ་ཁ་སང་ང་ཚོ་དྲུག་ཕྱེ་ཡིན། བཞི་ཕྱེ་ཡིན་པ། དྲོད། རྩེ་མོ། བཟོད་པ། ཁྱབ་འཇུག་ཟེར་བ། ཁྱབ་འཇུག་ཟེར་བ་དེ་ཐ་མ་ཐ་མ་དེ་རེད་བ། མཆོག་གི་ནང་ནས་མཆོག་ཏུ་གྱུར་པ། ཡག་ཤོས་ཡག་ཤོས་དེ་རེད་བ། སྦྱོར་ལམ་དེ་ལ། ཐེག་ཆེན་དེ་ལ་དེ་ཚོགས་ལམ་དེ་ལ་གསུམ་ཕྱེ་ཡིན་པ། ཚོགས་ལམ་ཆེན་པོ། འབྲིང་། ཆུང་ངུ་ཟེར་བ་གསུམ་ཕྱེ་ཡིན་པ། ཚོགས་ལམ་དེ་ལ་རེད་བ། ལམ་ལྔ་ཕྱེ་འོང་དུས་ང་ཚོ་འདི་ཡིན་པ། ཚོགས་ལམ། སྦྱོར་ལམ། མཐོང་ལམ། སྒོམ་ལམ། མི་སློབ་ལམ་ཟེར་ལྔ་ཕྱེ་ཡིན་པ། ད་ལྔ་ཕྱེ་འོང་དུས་དང་པོ་དང་པོ་དེ་ལ་ཚོགས་ལམ་རེད་བ། ཚོགས་ལམ་དེ་ལ་གསུམ་ཕྱེ་ཡིན་པ། ཚོགས་ལམ་ཆུང་ངུ། འབྲིང་། ཆེན་པོ་ཟེར་ཚོགས་ལམ་དེ་ལ་གསུམ་ཕྱེ་ཡིན་པ། ད་སྦྱོར་ལམ་དེའི་འོག་ནས་སྦྱོར་ལམ་རེད་བ། སྦྱོར་ལམ་ཟེར་བ་དེ་ལ་བཞི་ཡོད་རེད། དྲོད། རྩེ་མོ། བཟོད་པ། ཁྱབ་འཇུག་ཟེར་བ། ཁྱབ་འཇུག་ཟེར་བ་དེ་ཐ་མ་ཐ་མ་རེད། ད་ཁྱབ་འཇུག་ཟེར་བ་དེ་ཆོས་ཀྱི་མཆོག་ཏུ་གྱུར་པ་དེ་སྟོང་ཉིད་ལ་མཉམ་པར་བཞག་པའི་སྟོང་ཉིད་ལ་སྒོམ་བརྒྱབ་བསྡད་མཁན་བློ་ཅིག་རེད་ཟེར་ལབ་རེད་བ། དང་པོ་དེ་ལ་ད་དེ་ནས་ཡང་མཐོང་ལམ་ག་འདྲས་བྱས་ནས་སླེབས་རེད་ཟེར་བ་ཡིན་ན་མཐོང་ལམ་སླེབས་ཐོག་དེ་འདྲས་བཤད་ཡོད་རེད་བ། ག་རེ་ཟེར་ན། ཚོགས་ལམ་དང་སྦྱོར་ལམ་གཉིས་དེ་སོ་སོའི་སྐྱེ་བོ་གི་ལམ་རེད་བ། སོ་སོའི་སྐྱེ་བོའི་ལམ། སོ་སོའི་སྐྱེ་བོའི་ལམ་ནས་འཕགས་པ་ལ་ག་འདྲས་བྱས་ནས་སླེབས་རེད་ཟེར་བ་ཡིན་ན་སླེབས་ཐོག་དེ་འདྲས་རེད་བཤད་ཡོད་རེད། ད་ལྟ་དེ་རེད་བ། ག་རེ་ཟེར་ན། སྦྱོར་ལམ་ཁྱབ་འཇུག་ཆེན་པོའི་ཡེ་ཤེས་ཟེར་བ་དེ་ཨ་ནི་སོ་སོའི་སྐྱེ་བོ་གི་ལམ་རེད། ད་དེ་ཐེག་ཆེན་གྱི་མཐོང་ལམ་བར་ཆད་མེད་ལམ་དང་ཟེར་བ། ཐེག་ཆེན་གྱི་མཐོང་ལམ་བར་ཆད་མེད་ལམ། ཐེག་ཆེན་གྱི་མཐོང་ལམ་རྣམ་གྲོལ་ལམ། རྣམས། མཉམ་གཞག་དུས་གཅིག་ལ་སྐྱེ་ཟེར་ལ་སྒོམ་རྒྱབ་ཐེངས་གཅིག་ལ་སྐྱེ་ཡོང་རེད། དེ་ཚོ་གང་ག་རེད་བ། དང་པོ། སྦྱོར་ལམ་ཁྱབ་འཇུག་ཆེན་པོའི་ཡེ་ཤེས་ཟེར་བ་དེ་སྐྱེ། སོ་སོ་སྐྱེ་བོ། དེ་ནས་ལས་དེའི་གནས་སྐབས་སུ་སྟོང་ཉིད། དོན་སྤྱི་དང་འབྲེལ་བའི་སྒོ་ནས་མ་གཏོགས་རྟོགས་ཡོད་མ་རེད་རོ། ག་རེ་ཟེར་ན་མིག་གིས་གཟུགས་མཐོང་བ་ནང་བཞིན་རྟོགས་ཡོད་མ་རེད། སྟོང་པ་ཉིད་དང་ཆོས་ཉིད་ཟེར་བ་དེ་ ཅིག་གསལ་ལ་མ་གསལ་ལ་རྟོགས་དེ་ཡོད་རེད། ཆུང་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 གི་གནས་སྐབས་སུ་གོམས་ཏེ་བརྒྱབ་སྟེ་བརྒྱབ་པའི་སྐབས་སུ། ད་སྟོང་ཉིད་དེ་མངོན་སུམ་མིག་གིས་གཟུགས་ལྟ་བ་ནང་བཞིན་ག་དུས་མཐོང་སོང་བ་ཡིན་ན། མཐོང་ལམ་ཟེར་བ་དེ་ཐོབ་རེད། ད་མཐོང་ལམ་ཟེར་བ་དེ། མཐོང་ལམ་དེ་ལ་མཐོང་ལམ་དང་པོ་དང་པོ་དེ་ལ་མཐོང་ལམ་བར་ཆད་མེད་ལམ་ཟེར་བ་དེ་བཞག་དགོས་ཀྱི་རེད། བར་ཆད་མེད་ལམ། ཁོ་དེའི་གནས་སྐབས་སུ་ད་རུང་གོམས་བརྒྱབ་དེ་ཡོད་རེད། ཁོ་རང་རོ། དང་པོ་སྟོང་ཉིད་གསལ་ལ་མ་གསལ་གྱི་གོམས་བརྒྱབ་དེ་བ། དེ་ནས་གསལ་རུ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 ་འགྲོ་བྱེད། མིག་གིས་གཟུགས་མཐོང་བ་ནང་བཞིན་སྟོང་ཉིད་མངོན་སུམ་དུ་རྟོགས་ཡོང་དུས་ཨ་ནི་བར་ཆད་མེད་ལམ་ཟེར་བ་དེ་ཆགས་རེད་ལབ་ཡོད། ད་དེའི་གནས་སྐབས་སུ་བདེན་འཛིན་ཀུན་བཏགས་ཟེར་བ་དེ་ཁ་གཏད་བཅག་བྱས་ནས་བདེན་འཛིན་ཀུན་བཏགས་ཟེར་བ་དེ་ད་མེད་པ་བཟོ་འགྲོ་གི་རེད། ག་དུས་མེད་པ་བཟོ་སོང་བ་ཡིན་ན། རྣམ་གྲོལ་ལམ་ཟེར་བ། མཐོང་ལམ་རྣམ་གྲོལ་ལམ་ཟེར་བ་དེ་སྐྱེ་གི་རེད། གོམས་རྒྱག་ཐེངས་གཅིག་རྒྱབ་ཐེངས་གཅིག་རེད། ད་དེ་ཚོ་གང་ག་རེད་བ། ཁོ་རང་ཚོ་མ་འདྲ་མ་འདྲ། སྦྱོར་ལམ་གྱི་གནས་སྐབས་སུ་སྟོང་ཉིད་དོན་སྤྱིའི་ཚུལ་གྱིས་རྟོགས། སྟོང་ཉིད་གསལ་ལ་མ་གསལ་ལ་རྟོགས་དུ་ཡོད་རེད། སྟོང་ཉིད་མངོན་སུམ་ག་དུས་རྟོགས་སོང་བ་ཡིན་ན། དེ་ལ་བར་ཆད་མེད་ལམ་ལབ་རེད། ཁོ་ད་ག་རང་ལ། བར་ཆད་མེད་ལམ་དེ་གི་བདེན་འཛིན་ཀུན་བཏགས་ག་དུས་སྤོང་སོང་བ་ཡིན་ན། ཨ་ནི་དེ་ལ་རྣམ་གྲོལ་ལམ་ཟེར་ལབ་རེད། རོ་ཁོ་ཚོ་དུས་གཅིག་ལ་སྐྱེ་ཡོང་རེད་ད། ཟེར་བ་ཆགས་སོང་ད་དེ། དེ་ཏོག་ཙམ་མགོ་ཚོས་ན་ཡག་པོ་ཡོད་རོ། མཐོང་ལམ་བར་ཆད་མེད་ལམ། མཐོང་ལམ་རྣམ་གྲོལ་ལམ། ཨ་ནི། སྦྱོར་ལམ་བྱང་ཆུབ་ཆེན་པོ་ཡེ་ཤེས་གསུམ་དེ། མཉམ་གཞག་དུས་གཅིག་ལ་ཟེར། མཉམ་གཞག་ཟེར་དུས་གོམས་བརྒྱབ་བསྡད་པའི་གནས་སྐབས་ལབ་པ་རོ། མཉམ་གཞག་དུས་གཅིག་ཟེར་ལབ་འོང་དུས་ཀོན་ཊི་ནིའུ་སྐྱེ་ཡོང་རེད་ཟེར་རོ། གོམས་བརྒྱབ་ཐེངས་གཅིག་ལ་སྐྱེ་ཡོང་རེད་ཟེར་ལབ་པ་རོ། བྱང་ཆུབ་ཆེན་པོ་ཡེ་ཤེས། ཐེག་ཆེན་གྱི་མཐོང་ལམ་བར་ཆད་མེད་ལམ། ཐེག་ཆེན་གྱི་མཐོང་ལམ་རྣམ་གྲོལ་ལམ་རྣམས་མཉམ་གཞག་དུས་གཅིག་ལ་སྐྱེ། དུས་གཅིག་ཟེར་ལབ་འོང་དུས་ང་ཚོ་གོམས་རྒྱག་ཐེངས་གཅིག་ལ་སྐྱེ་ཡོང་རེད་ཟེར་རོ། གོམས་གཅིག་རྒྱག་ཡང་དོན་བྱེད་ཡང་ཕྱག་འདྲ་བོ་འཚལ་སྐོར་ར་འདྲ་བོ་འགྲོ་སྦྱིན་པ་གཏོང་འདྲ་བྱེད་ཀྱི་མ་རེད། གོམས་རྒྱབ་ཐེངས་གཅིག་ལ་དེ་གསུམ་ཀ་དེ་ལ་དུས་མཉམ་དུ་སྐྱེ་ཡོང་རེད། རོ། དེའི་རྗེས་སུ་ཐེག་ཆེན་གྱི་མཐོང་ལམ་རྗེས་ཐོབ་ཡེ་ཤེས་སྐྱེ་གི་རེད། ཐེག་ཆེན་གྱི་མཐོང་ལམ་རྗེས་ཐོབ་ཡེ་ཤེས་ཟེར་བ་དེ་ག་དུས་སྐྱེ་གི་རེད་ཟེར་བ་ཡིན་ན། ཐེག་ཆེན་གྱི་མཐོང་ལམ་དང་པོ་དེ་ལ་ཨ་ནི་བར་ཆད་མེད་ལམ། དེའི་འོག་ལ་རྣམ་གྲོལ་ལམ། དེའི་འོག་ལ་རྗེས་ཐོབ་ཡེ་ཤེས། ཨ་ནི་ཐེག་ཆེན་མཐོང་ལམ་གཙོ་བོར་ད། ཐེག་ཆེན་གྱི་མཐོང་ལམ་སྐྱེ་ཚུལ་ཤོག་ཟེར་ན་དེ་འདྲ་ཅིག་རེད་ད། མཉམ་གཞག་ཡེ་ཤེས་དང་རྗེས་ཐོབ་ཡེ་ཤེས་གཉིས་སྔོན་ལ་ག་རེ་སྐྱེ་གི་རེད་ཟེར་ན། སྔོན་ལ་མཉམ་གཞག་ཡེ་ཤེས་དེ་སྐྱེ་གི་རེད། མཉམ་གཞག་ཡེ་ཤེས་ལ་གཉིས་ཡོད་རེད། བར་ཆད་མེད་ལམ་ཟེར་བ་གཅིག་དང་རྣམ་གྲོལ་ལམ་ཟེར་བ་གཅིག་དེའི་ནང་ནས་ག་རེ་སྔོན་ལ་སྐྱེ་གི་རེད་ཟེར་ན། བར་ཆད་མེད་ལམ་སྔོན་སྐྱེ། རྣམ་གྲོལ་ལམ་རྗེས་ནས་སྐྱེ་གི་རེད། ད་དེའི་འོག་ལ་རྗེས་ཐོབ་ཡེ་ཤེས་སྐྱེ། དེ་ནི་བསོད་ནམས་ཀྱི་ཚོགས་བསགས་དགོས་ཡོད་ད། བསོད་ནམས་ཀྱི་ཚོགས་བསགས་ནས་ཨ་ནི་བདེན་འཛིན་དེ་ལ་སྐོར་དགུ་བྱེད་ཀྱི་རེད། བདེན་འཛིན་དང་པོ་དེ་ལ་ཨེ་འདྲས་བྱེད་ཀྱི་རེད། བདེན་འཛིན་དེ་ལ་སྐོར་དགུ་བྱེད་དུས། བདེན་འཛིན་ཆེན་པོ་འབྲིང་ཆུང་ངུ་ཟེར་གསུམ་བྱེད་ཀྱི་རེད། དང་པོ་དེ་ལ་བདེན་འཛིན་བདེན་པར་གྲུབ་པ་འཛིན་པའི་གི་བདེན་འཛིན་ལྷན་སྐྱེས་དེ་ལ། ལྷན་སྐྱེས་དེ་ལ་ཨ་ནི་ཆེན་པོ་ཆུང་ངུ་འབྲིང་གསུམ་བྱེད་ཀྱི་རེད། ཆེན་པོ་དེ་ལ་ཆེན་པོ་ཆེན་པོ་ཆེན་པོ་འབྲིང་། ད་ཁྱོད་ཚོ་དེ་ཌི་སི་ཀ་སི་བྱེད་ཡ། ང་འདི་ལ་མི་གཅིག་སླེབས་ཟེར། ཡ་ཌི་སི་ཀ་ཤན་ཡིན་ད། ཨ་ནི་ཁྱོད་ཚོ་དེའི་ནང་ལོགས་དྲི་བ་རེ་འདུག་ཏུ་མི་འདུག་དེ་གི་དྲི་བ་ལ་སྐྱེ་ཚུལ་ཟེར་བ་དེ་དེ་ནས་མར་ཅིག་བཞག་བཞག་པ་ཡིན་ན། ཆོས་ཉིད་ལ་རྩེ་གཅིག་ཏུ་མཉམ་པར་བཞག་པའི་ཐེག་ཆེན་གྱི་སྦྱོར་ལམ་བྱང་ཆུབ་ཆེན་པོ་ཡེ་ཤེས། ཐེག་ཆེན་གྱི་མཐོང་ལམ་བར་ཆད་མེད་ལམ། ཐེག་ཆེན་གྱི་མཐོང་ལམ་རྣམ་གྲོལ་ལམ་རྣམས་མཉམ་གཞག་དུས་གཅིག་ལ་སྐྱེ་གི་རེད། དེའི་རྗེས་སུ་ཐེག་ཆེན་གྱི་མཐོང་ལམ་རྗེས་ཐོབ་ཡེ་ཤེས་དེ་སྐྱེ་གི་རེད། དེའི་རྗེས་སུ་ས་དང་པོ་བར་ཆད་མེད་ལམ་སྐྱེ་གི་རེད་ཟེར་བ། ད་ཡང་བར་ཆད་མེད་ལམ་ཅིག་སྐྱེ་གི་རེད། དེ་ནས་རྣམ་གྲོལ་ལམ་སྐྱེ་གི་རེད། ཡང་རྗེས་ཐོབ་ཡེ་ཤེས་སྐྱེ་གི་རེད། ད་རུང་འགྲོ་སྟངས་ཀ་ཀ་ད་རུང་ད་དེ་ནས་ཡང་ཆ་ཚང་དེ་ལ་དང་པོ་བར་ཆད་མེད་ལམ་སྐྱེ། དེ་ནས་རྣམ་གྲོལ་ལམ་སྐྱེ། དེ་ནས་རྗེས་ཐོབ་ཡེ་ཤེས་སྐྱེ། དེ་ནས་བར་ཆད་མེད་ལམ་སྐྱེ། དེ་ནས་རྣམ་གྲོལ་ལམ་སྐྱེ། དེ་ནས་རྗེས་ཐོབ་ཡེ་ཤེས་སྐྱེ། ས་10་ག་ལ་དེ་འདྲ་བྱས་ནས་འགྲོ་ཡ་རེད། ག་རེ་ཟེར་བ་ཡིན་ན། དང་པོ་རྗེས་ཐོབ་ཡེ་ཤེས་ཟེར་བ་དེའི་གནས་སྐབས་སུ། མཉམ་གཞག་གི་རྗེས་སུ་ཐོབ་པའི་ཡེ་ཤེས་ཟེར་བ་དེའི་གནས་སྐབས་སུ་ཚོགས་བསགས་དགོས་ཀྱི་རེད་ཟེར་ལབ་པ་རེད། ཚོགས་བསགས་ཟེར་དུས་ཕྱག་ཕུལ་དགོས་ཀྱི་རེད། སྦྱིན་པ་གཏོང་དགོས་ཀྱི་རེད། ཞལ་འདོན་སྐྱོར་དགོས་ཀྱི་རེད། བཟོད་པ་སྒོམ་དགོས་ཀྱི་རེད། ཚུལ་ཁྲིམས་སྲུང་དགོས་ཀྱི་རེད། བསོད་ནམས་ཀྱི་ཚོགས་དེ་ཏག་ཏག་འདྲ་བོ་བརྒྱ་ཆ་1་ལོངས་སོང་ན། ཨ་ནི་གོམས་ཀྱི་རྒྱབ་ནས་སྒྲིབ་པ་རེ་རེ་སྤོང་ཡོད་རེད། སྒྲིབ་པ་སྤོང་མཁན་དེ་ལ་བར་ཆད་མེད་ལམ་ལབ་རེད། རྣམ་གྲོལ་ལམ་རེད། དེ་ནས་ཡང་ཚོགས་བསགས་དགོས་ཀྱི་ཡོད། བསོད་ནམས་ཚོགས་བསགས་དགོས་ཀྱི་ཡོད་རེད། ཚོགས་གཉིས་ཟུང་དུ་འཇུག་ཟེར་ལབ་འོང་དུས་བསོད་ནམས་ཀྱི་ཚོགས་བསགས། ཡང་དེ་ནས་གོམ་རེ་རེ་བརྒྱབ་ནས་སྒྲིབ་པ་རེ་རེ་སྤོང་ཡོད་རེད། ཡང་བསོད་ནམས་ཀྱི་ཚོགས་བསགས་བསོད་ནམས་ཀྱི་ཚོགས་བསགས། ཡང་གོམ་རེ་རེ་བརྒྱབ་ནས་སྒྲིབ་པ་རེ་རེ་སྤང་ཡོད་རེད། འོ་དེ་འདྲའི་འགྲོ་སྟངས་དེ་རེད། ད་དེ་འདྲའི་ཤཱཀྱ་ད་ས་བཅུ་པ་བར་དུ་ཤཱཀྱ་འགྲོ་དེ་འདྲ་བྱས་ནས་འགྲོ་སྟངས་དེ་རེད། རྗེས་ཐོབ་ཡེ་ཤེས་གནས་སྐབས་སུ་བསོད་ནམས་ཀྱི་ཚོགས་བསགས་དགོས་ཡོད་རེད། རེད་བ། ད་བསོད་ནམས་ཀྱི་ཚོགས་བསགས་ཚར་བའི་གི་གཞུག་ཐུབ་པ་ལ། ཨ་ནི་ཡང་གོམ་བརྒྱབ་ནས། སྒྲིབ་པ་དེ་རེ་རེ་གི་གཉེན་པོ་རེ་རེ། གཉེན་པོ་བསྟེན་ནས་གཉེན་པོ་བྱེད་པའི་གི་གནས་སྐབས་སུ་བར་ཆད་མེད་ལམ་ལབ་རེད། གཉེན་པོ་བསྟེན་ནས་ཨ་ནི་སྒྲིབ་པ་དེ་སྤོང་འགྲོ་དུས་རྣམ་གྲོལ་ལམ་ལབ་རེད། ད་དེའི་བཟོ་དེ་རེད་ད། ད་དེའི་བཟོ་དུ་འགྲོ་ཡ་རེད། མཉམ་ཡེ་ཤེས་དེ་ལ་གཉིས་བྱས། བར་ཆད་མེད་ལམ་ཟེར་བ་གཅིག་དང་རྣམ་གྲོལ་ལམ་ཟེར་བ་གཉིས་བཞག་རྗེས་ཐོབ་ཡེ་ཤེས་ཟེར་བ་དེ་ལ་མང་པོ་ཞིག་གིས་བྱེད་ཡ་ཡོད་མ་རེད། ད་དེའི་བཟོ་འགྲོ་ཡ་རེད། གང་ག་དེ་ནས་ཡ་ཤཱཀྱ་ས་བཅུ་ལ། ཨ་ནི་ག་རེ་འདུག་དེའི་རྗེས་སུ་ས་དང་པོ་བར་ཆད་མེད་ལམ་དང་རྣམ་གྲོལ་ལམ་གཉིས་གང་ཡང་མ་ཡིན་པས་ས་དང་པོ་མཉམ་ཡེ་ཤེས་ཀྱི་དེ་ལྟར་དམིགས་བསལ་ཞིབ་པོ་ཞིབ་པོ་ཅིག་ལབ་མ་ལབ་མ་འདུག་དེའི་རྗེས་སུ་ས་དང་པོ་སྒོམ་ལམ་བར་ཆད་མེད་ལམ་སྐྱེ་བ་ཡིན་ནོ། དེ་དང་ས་གཉིས་པའི་རྣམ་གྲོལ་ལམ། མཉམ་ཡང་དུས་གཅིག་ལ་སྐྱེ་བ་ཡིན། ད་རེད། ད་ཡང་འགྲོ་སྟངས་ད་ག་རེད། བར་ཆད་མེད་ལམ་རེ་རེ་སྐྱེ། ཡང་རྣམ་གྲོལ་ལམ་རེ་རེ་སྐྱེ། ཡང་རྗེས་ཐོབ་ཡེ་ཤེས་རེ་རེ་སྐྱེ། ད་འདི་ས་གཉིས་པ་སླེབས་སོང་། ད་འདི་ལ་ས་གཉིས་པ་སླེབས་འགྲོ་དོ། འགྲོ་སྟངས་དེ་ཤེས་འོང་དུས་འདི་འདྲའི་ལམ་དང་། དེའི་རྗེས་སུ་ས་གཉིས་པའི་རྗེས་ཐོབ་ཡེ་ཤེས་སྐྱེ། དེའི་རྗེས་སུ་ས་གཉིས་པའི་རྣམ་གྲོལ་ལམ། རྣམ་གྲོལ་ལམ་དང་བར་ཆད་མེད་ལམ་གང་རུང་མ་ཡིན་པའི་ས་གཉིས་པའི་མཉམ་ཡེ་ཤེས་དེ་སྐྱེ། དེའི་རྗེས་སུ་ས་གཉིས་པའི་གི་སྐད་ཅིག་ཐ་མའི་བར་ཆད་མེད་ལམ་སྐྱེ་བ་ཡིན་ནོ། དེ་ལྷག་མ་རྣམས་ལ་རིགས་འགྲེའོ། ད་དོན་དག་རྡོག་རྡོག་བྱས་པ་ཡིན་ན་འདི་རེད། རེད་བ། མང་པོ་ཅིག་ཤེས་ན་མ་ཤེས་ན། བསོད་ནམས་ཀྱི་ཚོགས་གསོག་རྗེས་ཐོབ་ཡེ་ཤེས་ཀྱི་གནས་སྐབས་སུ་བསོད་ནམས་ཀྱི་ཚོགས་གསོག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 ་བྱེད། དེ་ནས་བསོད་ནམས་ཀྱི་ཚོགས་དེ་ད་ཏག་ཏག་ཅིག་འདྲེས་སོང་དུས་ཨ་ནི་སྟོང་པ་ཉིད་ལ་སྒོམ་རྒྱབ། སྒོམ་རྒྱབ་པའི་གི་གནས་སྐབས་སུ། སོ་སོའི་ངོ་སྐལ་གྱི་སྒྲིབ་པ་ཟེར་ལབ་ཡོད་རེད། ཨ་ནི་སྒྲིབ་པ་དེའི་གི་གཉེན་པོ་ག་དུས་སྤྲད་ཐུབ་པ་ཡིན་ན། ཨ་ནི་སྤྲད་པའི་གི་གནས་སྐབས་སུ་བར་ཆད་མེད་ལམ་ལབ། སྒྲིབ་པ་དེ་ག་དུས་སྤོང་སོང་ན་རྣམ་གྲོལ་ལམ་ལབ་རེད། ཨ་ནི་ས་རིམ་པས་རིམ་པས་ཡར་འགྲོ་འགྲོ་གི་ཡོད་ད། འགྲོ་སྟངས་དེ་ག་རེད། རྒན་ལགས། འདི་རྒན་ལགས་ཀྱིས་རྗེས་ཐོབ་ཡེ་ཤེས་སྐབས་ལ་བསོད་ནམས་བསགས། བསོད་ནམས་བསགས་ཡ་འདི་ད་སྦྱིན་པ་དང་ཕྱག་འཚལ་ག་རེ་བྱས་ནང་དེ་ཚང་མ་བྱེད་བྱེད་ནས་ཨ་ནི་བསོད་ནམས་ཚོགས་བསགས་དུས་ཙམ་བསོད་ནམས་ཚོགས་ཡོད་པའི་རྐྱེན་གྱིས་ཨ་ནི་ཡང་རྗེས་ལ་སྒོམ་རྒྱབ་བར་ཆད་མེད་ལམ་དང་རྣམ་གྲོལ་ལམ་ནས་ཡང་འདི་སྒྲིབ་པ་འདི་སྤང་ལ་ར། ད་བང་རིམ་འདི་འདྲ་ཡིན་ན་ནི། འདི་བང་རིམ་འདི་གཞི་བཟུང་བྱས་ན་དང་པོ་བསོད་ནམས་བསགས། ཨ་ནི་འདི་ནས་སྒོམ་རྒྱག་ལ་ནི་ནས་ཡང་ང་ཚོ་ནམ་རྒྱུན་བང་རིམ་འདི་ནང་ལ་དང་པོ་སྒོམ་རྒྱག་ཨ་ནི་འདི་རྗེས་ལ་བསོད་ནམས་བསགས་ཡ་རེད་དོ། དང་པོ་བསོད་ནམས་བསགས། དེ་ནས་སྒོམ་རྒྱག་ཡ་རེད། མ་ད་ཨ་ནི་བསོད་ནམས་བསགས་ཡ་དེ་རྗེས་ཐོབ་ཡེ་ཤེས་མ་རེད། བསོད་ནམས་བསགས་ཡ་རྗེས་ཐོབ་ཡེ་ཤེས་རེད། ཨ་ལས་ཨ་ནི་ད་མཐོང་ལམ་སྐབས་དུ་དང་པོ་ཉིད་ལ་ཨ་ནི་བར་ཆད་མེད་ལམ་རེད། འདི་ནས་རྣམ་གྲོལ་ལམ་རེད། ཨ་ནི་འདི་ནས་རྗེས་ཐོབ་ཡེ་ཤེས་ལམ་མ་རེད། དེ་རེད་ད། ས་དང་པོ་གི་གནས་སྐབས་སུ་རྗེས་ཐོབ་ཡེ་ཤེས་དེ་བསོད་ནམས་ཀྱི་ཚོགས་བསགས་ཡ་དེ་ག་རེ་ཆེད་དུ་བསགས་ཡོད་རེད་ཟེར་བ་ཡིན་ན། ས་གཉིས་པའི་གི་ས་གཉིས་པ་ཐོབ་ཡག་གི་ཆེད་དུ། ས་གཉིས་པའི་གི་ངོ་སྐལ་སྒྲིབ་པ་སྤོང་ཡག་ཆེད་དུ། ཨ་ལས་ལོས་ལོས་ལོས། ཨ་ནི་ས་དང་པོ་གི་ས་དང་པོ་ལ་ཁོ་རང་སྒྲིབ་པ་སྤང་ཡ་བསོད་ནམས་བསགས་རྒྱུ་དེ་སྦྱོར་ལམ་སྐབས་ལ་ཚོགས་བསོད་ནམས་བསགས་ས་རེད། ད་རེད། ད་རེད། ང་ཚོ་ལམ་ལ་མ་ཞུགས་པའི་གི་གནས་སྐབས་སུ་བསོད་ནམས་ཀྱི་ཚོགས་བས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 གས་བྱས། སྒོམ་བརྒྱབ་ནས་ཚོགས་ལམ་གཞི་ནས་ཐོབ་ཡོད་རེད། མཉམ་ཡ་ཡེ་ཤེས་ལ་བརྟེན་ནས་ཚོགས་ལམ་ཐོབ་རེད། ཡང་ཚོགས་ལམ་གནས་སྐབས་སུ་ཚོགས་བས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 གས་བྱས་ནས་ཡང་སྒོམ་བརྒྱབ་ནས། སྦྱོར་ལམ་ལ་ཡང་འགྲོ་གི་ཡོད་རེད། སྦྱོར་ལམ་གནས་སྐབས་སུ་ཚོགས་བསགས་བསགས་བསགས་བྱས་ནས་ཡང་སྒོམ་བརྒྱབ་ནས་མཐོང་ལམ་ལ་ཡང་འགྲོ་གི་ཡོད་རེད། ཨ་ལས་ལོས་ལོས། ས་འདི་ལ་ད་ལམ་མ་ཞུགས་སྔོན་ནས་ང་ཚོ་བསོད་ནམས་ཚོགས་མང་པོ་བསགས་བྱས་བསོད་ནམས་ཚོགས་བསགས་ཡོད་པའི་རྐྱེན་གྱིས་ཨ་ནི། ཚོགས་ལམ་ལ་འགྲོ་དུས་ཙམ་པ་ལ་སྒོམ་བརྒྱབ་ནས་སྤང་ཨ་ནི་འོ་འདི་འདྲ་འགྲོ་བར་ལ་བ་ར། དེ་འགྲོ་བར་ད། ཨ་ལས་ལོས་ལོས་ལོས། ཡ་ཡ། ཐུགས་རྗེ་གནང་། དགེ་བཤེས་ལགས་འདི་ཨ་ད་དེ་ལམ་གཙོ་ནང་ལ་དེ་འདྲ་ཞིག་འདུག་དགེ་བཤེས་ལགས་ད་གང་ཞིག་འཁོར་འདས་ཆོས་རྣམས་ཐམས་ཅད་ཀྱི་རྒྱུ་འབྲས་རྣམས་ལ་བསླུ་བ་མེད་དོ་ཞེས་དམིགས་པའི་དེ་གསུངས། དེ་ནས་སངས་རྒྱས་མཁྱེན་པའི་ལམ་ལ་ཞུགས་ཟེར་ཏེ། འོ་འདི་དང་འབྲེལ་བ་བཏང་ན་འགྲིག་གོ་ར། འདི་ད་འདི་གོ་བ་འདི་རག་སོང་ན་ད་འདི་ད་གོ་བ་འདྲ་བོ་ཞིག་ཆགས་གོ་མ་རེད་ལ། རེད་རེད། གང་ཞིག་འཁོར་འདས་ཆོས་རྣམས་ཐམས་ཅད་ཀྱི། རྒྱུ་འབྲས་རྣམས་ལ་བསླུ་བ་མེད་དོ་ཞེས། དམིགས་པའི་གཏད་སོ་གང་ཡིན་ཀུན་ཞིག་ན། དེ་ནས་སངས་རྒྱས་མཁྱེན་པའི་ལམ་ལ་ཞུགས་ཟེར་ཏེ། ད་འདི་དང་འབྲེལ་བ་འདི་ད་འདི་གོ་བ་ཡག་པོ་རག་སོང་ན་འདི་དང་འདི་ཚོ་འབྲེལ་བ་གཅིག་པ་རེད་ད་ག་ལ། རེད། ད་ད་ལྟ་དེ་ལ་བཤད་དེ་ཡ་དེ། བར་ཆད་མེད་ལམ་ཟེར་བ་དེ་དང་རྣམ་གྲོལ་ལམ་ཟེར་བ་དེ་ད་ལྟ་ཁྱོད་རང་བཤད་དེ་ཡ་དེའི་གི་བར་ཆད་མེད་ལམ་དང་རྣམ་གྲོལ་ལམ་གི་ཡུལ་ག་ལ་མཉམ་པར་བཞག་ཡོད་རེད། ག་རེ་སྒོམ་ཡོད་རེད་ཟེར་ན་ཁྱོད་རང་བཤད་དེ་ཡ་དེ་སྒོམ་རྒྱག་ཡོད་ད། ལགས་སོ། དེ་ནི་སངས་རྒྱས་དགྱེས་པའི་ལམ་ལ་ཞུགས་ཟེར་བ་ད་དེ་རེད་བ། གཙོ་བོ་དེ། དམིགས་པའི་གཏད་སོ་གང་ཡིན་ཀུན་ཞིག་པ། དེ་ནི་སངས་རྒྱས་དགྱེས་པའི་ལམ་ལ་ཞུགས་ཟེར་བ་དེ། གཙོ་བོ་དེ་བཤད་ཡོད་ར། སྟོང་ཉིད་ཟེར་བ་དེ་རྟོགས་པའི་ལམ་གཙོ་རྣམ་གསུམ་ནང་ལ་སྟོང་ཉིད་ཟེར་བ་དེ། རྟོགས་ཐབས་ག་འདྲ་བྱས་ནས་རྟོགས་ཡོད་རེད་ཟེར་བ་དེ་ལམ་གཙོ་རྣམ་གསུམ་གནས་སྐབས་སུ་དེ་རོ། དང་པོ་ཕའི་ཡུལ་རང་ངོས་ནས་གྲུབ་པ་ཅིག་ཨ་ནི་རྫས་བྱས། ཡུལ་རང་ངོས་ནས་གྲུབ་པ་དེ་མེད་པ་ཧ་གོ་བ་ཙམ་གྱིས་ཀྱི་ལྟ་བ་དེ་ཡོངས་སུ་རྫོགས་པ་རྫོགས་ཡོད་རེད་ཟེར་བ་ཡིན་ན་ལྟ་བ་དེ་རྫོགས་ཡོད་མ་རེད། ལྟ་བ་ཏག་ཏག་རེད་ཡོད་མ་རེད། ཁ་ཤས་ད་ལྟོ་གི་ཆད་མཐའ་ལྷུང་སྲིད་ཀྱི་རེད་ཟེར་ན་ལ། ག་རེ་ཟེར་ན། བདེན་པར་མ་གྲུབ་པ་རེད་དོ། རང་ངོས་ནས་མ་གྲུབ་པ་རེད་དོ། རང་བཞིན་མ་གྲུབ་པ་ད་གཅིག་ཀྱང་མི་འདུག་བསམ་པའི་བསམ་བློ་དེ་ཤར་བྱས་ནས་ཆད་མཐའ་ལྷུང་མཁན་ཡོད་རེད་ལབ་ཡོད་རེད་རོ། ཨ་ནི་ཡང་ད་བདེན་པར་མེད་ན་ཡང་མེད་པ་རེད་མི་འདུག་ཨ་ནི་ཞལ་བཞེས་ཐམས་ཅད་འཐད་ཀྱི་འདུག་བསམ་ཡོང་དུས་ཨ་ནི་ག་རེ་ཟེར་བ་ཡིན་ན། དེ་ཚེ་ལྟ་བའི་དཔྱད་པ་རྫོགས་པ་ལགས་ཟེར་ཡ་དེ་ཨ་ནི་ལྟ་བའི་དཔྱད་པ་ཟེར་བ་དེ་རྫོགས་ཡོད་རེད། ཨ་ནི་དེའི་གནས་སྐབས་སུ་ད་ལྟ་དེ་ཟེར་ཡ་ཅིག་ཀུན་རྫོབ་ཕྲ་མོ་ཟེར་ཡ་དེ་རྟོགས་ཡོད་རེད་ཟེར་ལབ་ཡོད་རེད། ད་ལམ་གཙོ་གི་གཞུང་དེ་བཤད་འོང་དུས་དང་པོ་དེ་ལ་ག་རེ་དགོས་རེད་ཟེར་ན་ངེས་འབྱུང་གི་བསམ་པ་དེ་དགོས་ཡོད་རེད་ཟེར་བ། ངེས་འབྱུང་བསམ་པ་གཅིག་པུ་གིས་ཕན་གྱི་ཐོགས་མ་རེད་ཟེར་བ། ཨ་ནི་དེ་ལ་ད་ལྟ་དེ་དགོས་རེད། བྱང་ཆུབ་སེམས་ཟེར་བ་དེ་དགོས། བྱང་ཆུབ་སེམས་གཅིག་པུས་ཕན་ཐོགས་མ་རེད། སྟོང་ཉིད་རྟོགས་པའི་གི་ལྟ་བ། སྟོང་ཉིད་རྟོགས་པའི་གི་ལྟ་བ་ཟེར་བ་ག་འདྲས་ཅིག་ལ་སྟོང་ཉིད་རྟོགས་པའི་ལྟ་བ་ལབ་ཡོད་ཟེར་ལབ་ཡོང་དུས། བདེན་པ་མ་གྲུབ་པ་དང་རང་ངོས་ནས་མ་གྲུབ་པ་གཅིག་པུ་རྟོགས་བསྡད་ན། སྟོང་ཉིད་རྟོགས་པའི་གི་ལྟ་བ་དེ་རྫོགས་ཡོད་རེད་ཟེར་ན། རྫོགས་ཡོད་མ་རེད། ཁ་ཤས་ཆད་མཐའ་ལྷུང་འགྲོ་མཁན་ཡོད་རེད། དེ་འདྲས་བྱས་ན་ད་གང་ཡང་མི་འདུག་བསམ་ན་དངངས་སྐྲག་བྱས་བྱས་ན་དེ་རེད་ཡོད་མ་རེད། བདེན་པར་མེད་ན་ཡང་ཨ་ནི་ཐ་སྙད་དུ་ཡོད་པ་དེ་རྟོགས་དགོས་རེད་ཟེར་བ། དམིགས་པའི་གཏད་སོ་གང་ཡིན་ཀུན་ཞིག་པ། དེ་ནི་སངས་རྒྱས་དགྱེས་པའི་ལམ་ལ་ཞུགས། དམིགས་པའི་གཏད་སོ་ཟེར་ལབ་འོང་དུས་ང་ཚོ་གི་ཕའི་གི་ཡུལ་དམིགས་ས་དེ་བདེན་པར་གྲུབ་པ་རེད་འདུག་རང་ངོས་ནས་གྲུབ་པ་རེད་འདུག་དེའི་གི་རྡོག་རྡོག་འདྲ་བོ་ཅིག་ཡོད་དེ་ཡོད་ར། ང་ཚོ་ཕའི་རང་ངོས་ནས་གྲུབ་པ་འདུག་རང་བཞིན་གྱིས་གྲུབ་པ་འདུག་ཟེར། ད་དེ་བདེན་པར་མ་གྲུབ་པའམ་སྟོང་ཉིད་རྟོགས་འོང་དུས་དེ་ཀུན་མེད་པ་ཆགས་འགྲོ་བ་འགྲོ། རང་ངོས་ནས་གྲུབ་པ་མེད་པ། རང་བཞིན་གྱིས་གྲུབ་པ་མེད་པ། ཐམས་ཅད་བློས་བཟོས་བཞག་ཀྱོག་ཐམས་ཅད་བློ་ལ་ལྟོས་བསྡད་ཀྱོག་དེ་འདྲ་ཅིག་མཐོང་འོང་དུས་དམིགས་པའི་གཏད་སོ་གང་ཡིན་ཀུན་ཞིག་པ་ཟེར་ལབ་འོང་དུས་ད་ཐམས་ཅད་མེད་པ་ཆགས་པ་རེད། ག་རེ་ཟེར་ན་ཡལ་ག་དང་དོ་ག་དང་གང་ག་དེ་ལ་རང་ངོས་ནས་གྲུབ་པ་དེ་མེད་པ་ཞིག་བྱས། བློ་ཡིས་བཟོས་བཞག་ཀྱོག་བློ་ལ་གཏད་བསྡད་ཀྱོག་ཅེས་མཐོང་ཡོང་དུས་ཨ་ནི་སངས་རྒྱས་དགྱེས་པའི་གི་ལམ་ལ་ཞུགས་པ་རེད། ད་ཁྱོད་རང་ལྟ་བ་དེ་ལ་ལམ་ལ་ཞུགས་ཡོད་རེད། རེད་བ། དེ་སྟོང་ཉིད་རྟོགས་ཚུལ་སྐད་ཆ་བཤད་ཡོད་ར་ལམ་གཙོ་ནང་། ལགས་སོ། ཨ་ནི་ དགེ་བཤེས་ལགས། རྣམ་གྲོལ་ལམ་ར། རྣམ་གྲོལ་ལམ་ཟེར་ན་རྣམ་པར་གྲོལ་བ་རེད་པས། རྣམ་པར་གྲོལ་ཟེར་ལབ་ད་སོ་རྣམ་པར་གྲོལ་བའི་ལམ་རེད་བ། དེ་རེད། རྣམ་པར་གྲོལ་ཟེར་ལི་པི་རེ་ཤན་ཟེར་ཡག་འདྲ་བོ་ཅིག་ལབ་རེད། ག་རེ་ཟེར་ན། སྒྲིབ་པ་དེ་གི་སོ་སོ་བསྡམས་བསྡད་པ་ཡིན་ཙང་སྒྲིབ་པ་དེ་ལ་ཐར་སོང་བ་འདྲ་སོང་ནས་རི་ལིས་འདྲ་བོ་ཆགས་རེད་ཟེར་ལབ། རྣམ་པར་གྲོལ་ཟེར་ལབ་རེད། ལགས་སོ་ལགས་སོ། དོགས་པ་འགྲོ་སོང་། སོ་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 གི་སྒྲིབ་པ་རེ་རེ་སྤོང་འགྲོ་དུས་སྒྲིབ་པ་དེ་ལས་དང་པོ་བསྡམས་བསྡད་ཀྱོག་འདྲ་བོ་དེ་ནས་ཐར་བ་འདྲ་བོ། རྣམ་པར་གྲོལ་བ་འོང་དུས་དེ་ནས་ཐར་བ་རེད་ཟེར་ལབ། སྒྲིབ་པ་ཐམས་ཅད་ལ་ཐར་ཡོད་མ་རེད། དང་པོ་དེ་ལ་དེ་ཀུན་བརྟགས་ལ་ཐར་ཡོད་རེད། ཨ་ནི་དེ་ནས་ལས་ལྷན་སྐྱེས་དེ་ལ་ཆེན་པོ་འབྲིང་ཆུང་ངུ་ཟེར། ཆེན་པོ་དེ་ལ་ཆེན་པོ་ཆེན་པོ་ཆེན་པོ་འབྲིང་ཆུང་ངུ་ཆེན་པོ་ཆུང་ངུ་ཟེར་བ་ཡང་རེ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 ་ཐར་ཡོང་དུས་དེ་ཚོ་ཆུང་རུ་ཆུང་རུ། ད་ངེད་ཚོ་དེ་རེད་བ། སྒྲིབ་པ་ཟེར་བ་དེ་ཨེ་འདྲས་ཀྱི་རེད་བ། ད་ལྟ་ཞིབ་ཚགས་པོ་ཞེ་པོ་ཅིག་ཨེ་འདྲས་བྱས་དེ་རེད་མ་གཏོགས་པ་ལ། སྒྲིབ་པ་ཟེར་བ་དེ་བསམ་བློ་གཏོང་དུས་དེ་འདྲས་ཀྱི་གཏོང་དགོས་རེད་རོ་ངེད་ཚོ། བདེན་འཛིན་ཀུན་བརྟགས་ཟེར་བ་དང་ལྷན་སྐྱེས་ཟེར་བ་བཅས་བཞག་རོ། ད་ས་བཅུ་བཞག་དུས་བདེན་འཛིན་ལྷན་སྐྱེས་ཟེར་བ་བཅས་བཞག་བདེན་འཛིན་ལྷན་སྐྱེས་དེ་ལ་སྐོར་དགུ་ལབ་རེད། སྐོར་ར་དགུ། སྐོར་ར་དགུ་བཞག་འོང་དུས་དང་པོ་དེ་ལ་ཆེན་པོ་ཅིག་བཞག་ཨ་ནི་འབྲིང་ཅིག་བཞག་ཨ་ནི་ཆུང་ངུ་ཅིག་བཞག་ཆེན་པོ་དེ་ལ་ཆེན་པོ་ཆེན་པོ་ཆེན་པོ་འབྲིང་ཆེན་པོ་ཆུང་ངུ་བཞག་འབྲིང་དེ་ལ་དེ་ནང་བཞིན་ཆུང་ངུ་དེ་ལ་སྐོར་དགུ་བཞག་དགོས། ད་དེ་སྐོར་རེ་རེ་རེ་སྤོང་འོང་དུས་ས་དང་པོ། ས་གཉིས་པ། ས་གསུམ་པ། ས་བཞི་བ། ས་ལྔ་བ། ས་དྲུག་པ། ས་10་པ་ཟེར་འགྲོ་གི་ཡོད་རེད། ད་དེ་ག་འདྲས་ཟེར་ཆེན་པོ་ཆེན་པོ་ཆུང་ངུ་ཆུང་ངུ་ཟེར་ག་འདྲས་ཀྱི་བཞག་དགོས་ན། ད་བདེན་འཛིན་ཟེར་བ་དེ་ཤེས་པ་རེད་བ། ད་དེ་ཆེན་པོ་ཆེན་པོ་ཆུང་ངུ་ཆུང་ངུ་ཟེར་ག་འདྲས་བཞག་དགོས་ན་བསམ་དེ་ན། དེ་འདྲས་ཀྱི་བསམ་བློ་གཏོང་ཡ་ཡོད་མ་རེད་མ་རེད། ག་རེ་ག་འདྲས་བསམ་བློ་གཏོང་དགོས་རེད་ཟེར་ན་ངེད་ཚོ་ལོགས་ཀ་ཅིག་བཞག་འགྲོ་ཡ་ཡོད་མ་རེད། ཆེན་པོ་ཆེན་པོ་ད་ཆེན་པོ་གི་འབྲིང་ད་ཅིག་ཅིག་ཅིག་མང་པོ་ཆེ་ན་མ་ཆེ་ག་འདྲས་ཅིག་བསམ་བློ་གཏོང་དགོས་རེད་ཟེར་ན། ངེད་ཚོ་བུ་རམ་བུ་རམ་ཟ་བ་དང་གཅིག་པ་གཅིག་གྱུར། བུ་རམ་དང་པོ་རྡོག་རྡོག་ཆེན་པོ་བྱུང་ན་ལྕེ་ཡིས་མར་བལྡགས་བསྡད་པ་ཡིན་ན་ཆུང་རུ་ཆུང་རུ་ཆུང་རུ་འགྲོ་འགྲོ་རོ། ཁོ་ག་ལེ་ག་ལེ་མཐའ་མ་དེ་ལ་རྡོག་རྡོག་ཆུང་ཆུང་ཅིག་མ་གཏོགས་ལྷག་མ་རོ། འོ་དེ་ནང་བཞིན་རེད། ཁོ་ང་ཚོ་གི་རྒྱུད་ལ་བདེན་འཛིན་འམ་བདག་འཛིན་རྡོག་རྡོག་ཅིག་ཡོད་རེད། ཨ་ནི་དེ་མར་ཆུང་རུ་འགྲོ་འགྲོ་དུས་སྔོན་མ་དེ་ལས་མར་ཆུང་རུ་སོང་ས་རེད། ཆེན་པོ་འབྲིང་ཆགས་འགྲོ་རེད་ཁོ་རོ། ཆེན་པོ་འབྲིང་ཆགས། དེ་ནས་ཡང་ཏོག་ཙམ་མར་ཆུང་རུ་འགྲོ་དུས་པགས་པ་འགྲོ་གི་མ་སོང་ན་ཉུང་རུ་ཆུང་རུ་ཆུང་རུ་འགྲོ་འགྲོ་དུས་ཨ་ནི་ལོགས་ཀ་ལོགས་ཀ་བཞག་མི་དགོས་པ་བྱས། ང་ཚོ་བུ་རམ་ཟ་བསྡད་པ་དེ་གཅིག་པ་གཅིག་པོ། བྱི་རིལ་ཟ་བསྡད་པ་དེ་གཅིག་པ་གཅིག་པོ། སྲབ་རུ་སྲབ་རུ་སྲབ་རུ་ཆུང་རུ་ཆུང་མཐའ་མའི་ཐག་ཆོད་གཅིག་མེད་པ་ཆགས་འགྲོ། དེ་འདྲ་ཞིག་བསམ་གཏོང་དགོས། ལགས་ལགས་སོ། ཐུགས་རྗེ་གནང་། དགེ་བཤེས་ལགས་དེ་རྣམ་པར་གྲོལ་ལབ་དེ་རྣམ་པར་གཅིག་ལབ་དགོས་རེད། རྣམ་གྲངས་ལབ་དེ་ལབ་དགོས་རེད། ཡང་དེ་འདྲ་ག་འདྲ་རེད། རྣམ་པར་གྲོལ་ཟེར་དུས་ག་རེ་ད་དྲག་ན་རུ་གྲོལ་ལ་གྲོལ་རེད། གྲོལ། ཡ། ག་རེ་ད་དྲག་ན་རུ་གྲོལ་ལ་གྲོལ་ཟེར། གྲོལ་ཟེར་དུས་ལི་པི་རེ་ཤན་ཟེར་ལབ་དེ་ནི་ཐར་པ་དང་། ལི་པི་རེ་ཤན། རྣམ་པར་ལབ་དེ་ག་འདྲ་རེད་དགེ་བཤེས་ལགས། རྣམ་པར་ལབ་དེ་ག་རེ་ང་ཚོ་ཡིན་ན་ཅིག་ག་ལབ་ད་ཅིག་རྣམ་པ་གཅིག་རྣམ་འགྱུར་རྣམ་པ་གཅིག་ནས་ཡོང་གི་ཡོད་རེད། ཡང་རྣམ་གྲངས་ལབ་ནས་ཡང་ཅིག་རྣམ་གྲངས་ལབ་ཞིག་འདུག་ཡང་དེ་ངས་ག་འདྲ་རེད། རྣམ་གྲོལ་ཟེར་བ་དེ་དང་རྣམ་པ་གཅིག་ཟེར་བ་ཡི་གེ་དག་ཆ་གཅིག་པ་གཅིག་གྱུར་རེད། ར་རྣམ་དང་རྣམ་མ་རྣམ་ཟེར་བ་དེ་ག་རང་རེད། དེ་ག་རེ་ཟེར་ན། རྣམ་པ་ཟེར་བ་དེ་ངོ་བོ་ཟེར་བའི་བཟོ་འདྲ་ཅིག་གོ་གི་ཡོད་རེད། ངོ་བོ་ཟེར་བའི་བཟོ་འདྲ་ཅིག་གོ་གི་ཡོད་རེད། ངོ་བོ་དེ་ཁོ་རང་གི་ངོ་བོ་དེ་གྲོལ་བ་རེད་ཟེར་ལབ་པ་རེད། ག་རེ་གྲོལ་བ་རེད་ཟེར་བ་ན་སོ་སོའི་སྤང་བྱ་དེ་ལ་གྲོལ་བ་རེད་ལབ་པ་རེད། རྣམ་གྲངས་ཟེར་ལབ་འོང་དུས་ཁོ་རང་ངོ་བོ་དེ་ལ་མང་པོ་ཅིག་ཁ་ཁ་ཁ་ཕྱེ་ཡག་འདུག་ཟེར་ལབ་པ་རེད། ད་རྣམ་པ་ཐམས་ཅད་གྲོལ་འགྲོ། ད་གང་ལྟར་རྣམ་པ་རེ་རེ་ཕྱིན་འགྲོ། འོ་རེ་རེ་རེ་གྲོལ་འགྲོ་ལབ། ཆེན་པོ་ལས་གྲོལ་བ། ཨ་ནི་འབྲིང་ནས་གྲོལ་བ། ཆུང་ངུ་ནས་གྲོལ་བ་ཟེར་རིམ་པས་རིམ་པས་གྲོལ་འགྲོ་གི་ཡོད་རེད་ཁོ། ལགས་སོ། དགེ་བཤེས་ལགས་ཀྱིས་བུ་རམ་དེ་དཔེ་ཡག་པོ་ཞིག་བཞག་སོང་། རེད། བུ་རམ་དེ་སྐྱེ་ཡིན་ནས་ད་དེ་ཆུང་རུ་ཆུང་རུ་འགྲོ་འགྲོ་རང་གི། འོ་འདི་དེ་དཔེ། ད་ལྟ་ང་ཚོ་རང་གཅེས་འཛིན་གྱི་བློ་དང་བདག་འཛིན་དེ་ཚོ་ཤུགས་ཆེན་པོ་ཞེ་པོ་ཅིག་ཡོང་བསྡད་ཡོད་རེད། ཏོག་ཙམ་ཉམས་ལེན་བྱས་ན་ང་ཚོ་གི་ཧ་གོ་འདུག་དེ་སོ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 ་ཧ་གོ་འདུག་ང་སྔོན་མ་ཡིན་ན་དཔེ་ཁོང་ཁྲོ་ཚ་བོ་ཞེ་པོ་ཡོད། ཡིན་ན་ཡང་ཏོག་ཙམ་ཆོས་འདྲ་ཉམས་ལེན་བྱས་ནས་ཏོག་ཙམ་ཨོ་ཙི་ཡར་རྒྱས་འགྲོ་སོང་ཟེར་ཡག་འདྲ་བོ་འདྲ། ད་དེ་ཚོ་དེ་ཙམ་གྱིས་ཡོང་གི་མི་འདུག་ཟེར་ཡག་འདྲ་བོ་འདྲ། ད་སྔོན་མ་ཡིན་ན་ང་སེལ་ཕིཤ་འདྲ་བོ་ཞེ་པོ་ཡོད། ཨ་ནི་ཏོག་ཙམ་བྱས་ནས་སྔོན་མ་མེད་འདྲ་ཏོག་ཙམ་ཏོག་ཙམ་ང་རང་ང་རང་ཧ་གོ་འདུག་དྲག་རུ་འགྲོ་ཟེར་ཡ་དེ་ཁོ་ཆུང་རུ་ཆུང་རུ་ཆུང་རུ་འགྲོ་གི་ཡོད་རེད། དེ་འདྲས་བྱས་ནས་སྤོང་དགོས་ཀྱི་ཡོད་རེད། ད་གལ་སྲིད་ས་ས་གྱོང་གལ་སྲིད་ས་ས་བྱས་པ་ཡིན་ན་སྔོན་མ་ནང་བཞིན་དེ་དེ་འདུག་པ་ཡིན་ན། ཨ་ནི་ཞུ་ཞུ། ད་མེད་རེད། ཁྱེད་གྱོང་མ་གྱོང་དེ་འདྲས་དེ་འདྲས་ཀྱི་རེད་ཁོ། གྱོང་ཡིན་ཟེར་ཡ་རྣམ་གྲངས་གྲངས་ཀ་བརྩི་ཡ་ཀྱི་རེད་མ་གཏོགས་པ་ལ། རྒྱུད་ལ་འབྲེལ་བ་ཆགས་ཡོད་མ་རེད། ད་གང་ལྟར་སོ་སོ། ང་སྔོན་མ་ཡིན་ན་འདི་འདྲས་རྒྱུ་ད་དེ་མི་འདྲ་ཏོག་ཙམ་ག་རེའི་སྟེང་ནས་ཕྱོགས་ཡོངས་ཀྱི་སྟེང་ནས་ཏོག་ཙམ་ཡར་རྒྱས་འགྲོ་ཤག་བསམ་བསམ་འདྲ་བོ་ཅིག་སླེབས་དགོས་ཡོད་རེད། ད་སྒྲིབ་པ་ཟེར་བ་དང་མར་ཉུང་རུ་ཉུང་རུ་འགྲོ་འགྲོ་དུས་སློབ་སྦྱོང་བྱས་ན་རེད། ཉམས་ལེན་བྱས་ན་རེད། སྒོམ་བྱེད་ཡ་རེད། སོ་སོ་གི་རང་གཅེས་འཛིན་ཟེར་བ་དེ་དང་ག་རེ་ཡིན་པ་ཡིན་ན་ཁོང་ཁྲོ་ང་རྒྱལ་ད་གཙོ་བོ་དེ། འདོད་ཆགས་ཞེ་སྡང་གཏི་མུག་བཟོ་ཐུབ་རོ། དེ་ཏོག་ཙམ་མར་ཉུང་རུ་གཏོང་ཐུབ་དགོས་ཀྱི་ཡོད་རེད། དེ་གང་ཡང་གཏོང་མི་ཐུབ་ན་མཁྲེགས་རུ་མཁྲེགས་རུ་འགྲོ་གི་འདུག་པ་ཡིན་ན། དེ་ནི་དེ་འདྲས་དེ་འདྲས་ཀྱི་རེད། ང་ཚོ་དེ་ཡིན་ན་ཕུང་ཡས་དེ་པུ་ར་དེ་ཡག་ཀྱི་རེད། ཕུང་ཡས་དེ་པུ་ར་ག་ལ་ཐུན་མཚམས་ལ་ཕུང་འདུག་པུ་ར། ཐུན་མཚམས་ག་དུས་ང་ཚོ་ཕུང་ཡས་དེ་པུ་ར་ཕུང་འདུག་ཞེས། དེ་ནི་ཁོ་ཤེས་ཡིན་རྣམ་གྲངས་རྩི་དེ་རེད། ཕ་ཡུལ་ལ་10་ཡོད་རེད། ཚོགས་སྦྱོར་དེ་ལ་ལྔ་ཡོད་རེད། སོ་སོ་སོ་སྐྱེ་ཡོད་རེད་ཟེར་ལབ་དེ་བ་ཙམ་གྱིས་མ་གཏོགས་པ་ལ། ད་དེ་དམིགས་བསལ་གྱི་ཞེ་པོ་ཞེ་པོ་སླེབས་ཡོད་མ་རེད། ད་སོ་སོ་ཀྱི་ག་རེ་གི་སྟེང་ནས་ཀྱི་སླེབས་མི་འདུག་ན། དགེ་བཤེས་ལགས། བདེན་འཛིན་ལབ་ན་བདེན་པ་གྲུབ་པ་འཛིན་པ་དེ་ལབ་ར། བདེན་པ་གྲུབ་པ་འཛིན་པའི་གི་བློ། འཛིན་པའི་བློ་ལ། བདེན་འཛིན་དང་བདག་འཛིན་གཉིས་གཅིག་པ་རེད། བདེན་འཛིན་དང་བདག་འཛིན་གཉིས་དེ། ད་རང་རྒྱུད་པའི་ལུགས་ལ་ཏོག་ཙམ་ཁ་བཞག་དགོས་རེད། བདེན་འཛིན། བདག་འཛིན་ཟེར་བ་དེ། སོ་སོ་གཅེས་པར་འཛིན་པའི་གི་གཅེས་འཛིན་ད་ག་རེ་ཟེར་གི་རེད། དེ་ལ་སེལཕ་གྷ་རེ་སི་པིང་ཡིན་ན་ཅི་ལ་མི་འདོད། སོ་སོ་ཞེ་པོ་ཅིག་ཡིན་བསམ་སྟེ་སོ་སོ་རྩ་ཆེན་པོ་ཞེ་པོ་ཅིག་ཡིན་བསམ་སྟེ་ཀྱང་དེ་ལ་བདག་འཛིན། བདག་འཛིན་ཟེར་ལབ་ར། བདག་ཟེར་བ་དེ་ང་ཟེར་ལབ་ར། བདག་ཟེར་བ་དེ་བདག་ཅག་གཙང་པོའི་ཨོ་ལོ་ཟེར་ལབ་ཡོད། ངེད་ཚོ་དེ་ནང་བཞིན་བདག་ཟེར་བའི་གི་ཚིག་དེ་ང་ཟེར་བ་དེ་ཁོང་ད་དེ་ཞེ་པོ་ཅིག་རྩ་ཆེན་པོ་འཛིན་དེ་ག་དེ་ལ་བདག་འཛིན་ཟེར་ལབ། བདེན་འཛིན་ཟེར་བ་དེ་སོ་སོ། བདེན་པ་གྲུབ་པ་བ་སོ་སོ་རྩ་ཆེན་པོ་འཛིན་དགོས་མ་རེད། བདེན་འཛིན་ཟེར་བ་དེ། ག་རེ་ཡིན་ན་འཛིན་དང་འགྲིག་ཡོད་རེད། དཔེར་ན་དེ་འདྲས་ཅིག་བྱས་བསྡད་ན། ཕ་གི་ཅ་ལག་འདྲ་བོ་ཅིག་དེ་སྙིང་རྗེ་བོ་ཞེ་པོ་ཅིག་འདུག་ཧ་ལས་པ་སྙིང་རྗེ་བོ་ཅིག་འདུག་ཟེར་ཡག་འདྲ་བོ་ཅིག་ཕར་འཛིན་བྱས། སོ་སོ་བློ་ཡི་བློ་ལ་ཁྱོན་ནས་མ་ལྟོས་པ་ཕར་ཕྱོགས་ཞེ་པོ་ཅིག་ཡག་པོ་མཐོང་ནས་རང་ངོས་ནས་གྲུབ་པ་འཛིན་བསྡད་ན་བདེན་འཛིན་ཆགས་ཡོད་རེད། བདག་འཛིན་ཆགས་མ་རེད། བདག་འཛིན་མི་ཆགས་པའི་གི་རྒྱུ་མཚན་དེ། ཕོ་ཀོ་སི་བྱེད་ས་དམིགས་ཡུལ་དེ། སོ་སོ་ཆགས་ཡོད་མ་རེད། གང་ཟག་ཆགས་ཡོད་མ་རེད། ད་ག་སང་ཁང་པ་དང་ཤིང་དང་ག་རེ་ཡིན་ན་འཛིན་འགྲོ་གི་ཡོད་རེད། དེ་ལ་བདེན་པ་གྲུབ་པ་འཛིན་པའི་བློ་ཟེར་ལབ་རེད། བདག་འཛིན་ལབ་མ་རེད་དེ་ལ། ཨ་ནི་བདེན་འཛིན་ཀུན་བཏགས་དང་ཡང་བདག་འཛིན་ཀུན་བཏགས་ལ་གཉིས་ཡོད་རེད། གཅིག་པ་ཡོད་རེད། བདེན་འཛིན་ཀུན་བཏགས། བདག་འཛིན་ཀུན་བཏགས། བདེན་འཛིན་ལྷན་སྐྱེས། བདག་འཛིན་ལྷན་སྐྱེས། དེ་བཞིན་དུ་རྟག་པ་འཛིན་པའི་གི་རྟག་འཛིན་ཀུན་བཏགས། རྟག་པ་འཛིན་པའི་གི་རྟག་འཛིན་ལྷན་སྐྱེས། གང་ག་ལ་ཀུན་བཏགས་དང་ལྷན་སྐྱེས་གཉིས་རེ་གཉིས་རེ་གཉིས་རེ་བརྩི་ཡ་ཡོད་རེད། ཀུན་བཏགས་ཟེར་གྱི་ཀ་ཞབས་ཀྱུ་ཀུ་ན་ཀུན། བའོ་བཏགས་ག་ས་བཏགས་ཟེར་ལབ་ཡོང་དུས། གྲུབ་མཐའ་གཅིག་ལ་བརྟེན་གྱིས་མི་གཅིག་གཅིག་ལབ་ཀྱིས་ཁྱོད་རང་གཅིག་གཅིག་རེད་ད་གཉིས་གཉིས་རེད་ད་གསུམ་གསུམ་རེད་ད་ཟེར་ལབ་འོང་། དེ་ནི་མཁྲེགས་པོ་ཞེ་པོ་ཅིག་གྲུབ་མཐའ་གི་འཛིན་བསྡད་ཡ་ཅིག་ཡོད་རོ། རོ། སོ་སོ་གི་ཞེན་ཁོག་སོགས་འདྲ་ཅིག་ཞེ་པོ་འཛིན་བསྡད་ཡ་ཅིག་ཡོད་རོ། འོ་དེ་ལ་ཀུན་བཏགས་ཟེར་ལབ། ལྷན་སྐྱེས་ཟེར་བ་དེ་སུ་གཅིག་ལབ་མ་དགོས་པ་རོ། ངེད་ཚོ་དེ་རེད། སོ་སོ་རྩ་ཆེན་པོ་འཛིན་པའི་གི་བློ་དེ་གང་ག་ལ་ཡོད་རེད། ད་རིགས་པ་དེ་ཚོ་གྲུབ་རིགས་རེད་རོ། སྔོན་མ་ཐ་བ་ལ་མཁས་པ་དེ་ཚོ་གི་འབུ་གྲོག་མ་དེ་ཚོ་ལ་བདག་འཛིན་ལྷན་སྐྱེས་ཡོད་རེད་ཟེར་ལབ། ག་རེ་བྱས་ནས་ཟེར་ལབ་པ་ཡིན་ན་ཁོ་རང་འདི་ནས་འགྲོ་བསྡད་པ་ཡིན་ན་རྒྱུག་པ་ཨ་འདྲས་ཀྱི་ཅིག་གྱིས་ད་ཁོ་ལབ་སོང་འདྲས་བྱེད་ཀྱི་འདུག་ཟེར་ལབ། ཁོ་ག་རེ་ཟེར་ན་ང་ཟེར་བ་དང་རྩ་ཆེན་པོ་འཛིན་པའི་གི་བློ་ཅིག་ཁོ་རང་རྒྱུད་ལ་ཡོད་ཡོད་རེད་ཟེར་ལབ་ད། ང་ཟེར་བ་དེ། རྩ་ཆེན་པོ་འཛིན་པའི་གི་བློ་ཅིག་དེ་ཡོད་པ་ཡིན་ཙང་བདག་འཛིན་ལྷན་སྐྱེས་ཟེར་བ་དེ་ཡོད་རེད་ཟེར་ལབ། ད་ཁོ་རང་ཚོ་ལྟ་གྲུབ་དང་རྣམ་གཞག་ཤེས་ཤེས་མ་རོ། ཁོ་ཚོ་རྣམ་དཔྱོད་ག་གེ་ཅིག་ཡོད་མ་རོ། སློབ་སྦྱོང་ཅིག་བྱེད་མྱོང་མེད་རོ། ད་མཁྲེགས་པོ་ཞེ་པོ་ཅིག་འཛིན་བསྡད་པའི་གི་བློ་དེ་གས་ཡོད་མ་རེད། ཁོ་རང་ངམ་ངམ་ཤུགས་ཀྱིས་སི་པོན་ཊེ་ནི་ཡས་ཅིག་ལབ་འདུག་འོ་དེ་འཛིན་བསྡད་པའི་བློ་དེ་ཡོད། ལགས་སོ། དེ་ལ་ལྷན་སྐྱེས་ལབ། ལགས་སོ། ཨ་ནི་དྲི་བ་འདུག་ན་གཏོང་། ལགས་སོ། ཐུགས་རྗེ་གནང་། དྲི་བ་ག་རེ་གཏོང་ན་འགྲིག་རེད་ད། དགེ་བཤེས་ལགས། ཨ་ནི་ད་དམིགས་པ་གང་ཟག་ལ་དམིགས་ནས་ཨ་ནི་ངར་འཛིན་པའི་བློ་དེ་བདག་འཛིན་བྱས། བདེན་པར་འཛིན་པ་ལབ་ཀྱི་མ་རེད་པ། བདག་འཛིན་ལ། ངར་འཛིན་པ་ཟེར་ན་ད། ངར་འཛིན་པ་ལབ་ཀྱི་རེད། བདེན་པར་འཛིན་པ་ལ། དམིགས་པ་རང་གང་ཟག་ལ་དམིགས་ནས། དམིགས་པ་གང་ཟག་ལ་དམིགས་ནས་བདེན་པར་གྲུབ་པ་འཛིན་པའི་བློ་ལབ་ན་འགྲིག་ཨ་ལས། ངར་འཛིན་པའི་བློ་དང་ང་ཡི་བ་འཛིན་པའི་བློ་ཟེར་ལབ་འོང་དུས་དེ་ལ་འཇིག་ལྟ་དེ་ལ་གཉིས་བཤད་པ་རེད། ངར་འཛིན་འཇིག་ལྟ་དང་ང་ཡི་བ་འཛིན་པའི་འཇིག་ལྟ་ཟེར་ཡང་དབུ་མའི་གཞུང་ཁ་ཐོག་ལ་ཡང་ཁོ་རང་ཏོག་ཙམ་རྙོག་དྲ་ཚ་བོ་ཅིག་བཤད་བསྡད་ཡ་ཡོད་རེད། ད་དེ་ད་ལྟ་དེ་ངེད་ཚོ་ཞུ་ལབ་མ་ལབ་ཕན་ཐོགས་ཞུ་ཡོད་མ་རེད་དེ། ཁོ་རང་ཡང་རྙོག་དྲ་ཚ་བོ་ཅིག་བཤད་བསྡད་ཡ་ཡོད་རེད། ངར་འཛིན་འཇིག་ལྟ་དང་ང་ཡི་བ་འཛིན་པའི་འཇིག་ལྟ་ཟེར་ཡ་ཅིག་ཡང་བཤད་བསྡད་ཡ་ཅིག་ཡོད་རེད། དེ་ལབ་དགོས་པ་རེད། དམིགས་པ་གང་ཟག་ལ་དམིགས་ནས་བདེན་པར་གྲུབ་པ་འཛིན་པའི་གི་བློ་ཟེར་ལབ་རེད། ཐལ་འགྱུར་བའི་ལུགས་ལ་ཨ་ནི་དེ་བདག་འཛིན་བཞག་བཞག་ན་འགྲིག་རེད། བདག་གིར་ལས་དེ་ར་ག་ར་བདག་གིར་ལས། ཨ་ནི་གཞན་པ་དེ་བདེན་པར་གྲུབ་པ་དེ་དམིགས་པ་གང་ཟག་མ་ཡིན་པའི་ཆོས་ལ་དམིགས་ནས་བདེན་པར་གྲུབ་པར་འཛིན་པ་དེ་ལབ་ན། ཐལ་འགྱུར་བའི་ལུགས་ལ་དེ་ལབ་རེད་འོ། ཐལ་འགྱུར་བའི་ལུགས་ལ་ག་རེ་ཟེར་ན། བདག་འཛིན་གྱིས་དམིགས་པའི་སྒོ་ནས་འཇལ་བ་ཡིན་གྱི་འཛིན་སྟངས་སྒོ་ནས་མི་འཇལ་ཏེ་ཟེར་ལབ། དམིགས་པའི་སྒོ་ནས་འཇལ་འོང་དུས་ཆོས་དང་གང་ཟག་གཉིས་སུ་ཕྱེ་བའི་ཆོས་ལ་དམིགས་ནས་བདེན་པར་གྲུབ་པའི་འཛིན་པའི་བློ་ལ་ཆོས་ཀྱི་བདག་འཛིན་ཟེར་ལབ། ཆོས་དང་གང་ཟག་གཉིས་སུ་ཕྱེ་བའི་གང་ཟག་ལ་དམིགས་ནས་བདེན་པར་གྲུབ་པའི་བློ་ལ་བདག་འཛིན་ཟེར་ལབ། བདག་ཏུ་གྲུབ་པ་འཛིན་པའི་བདག་འཛིན་ཟེར་ལབ། བདེན་འཛིན་དང་བདག་འཛིན། ཆོས་ཀྱི་བདག་འཛིན་དང་གང་ཟག་གི་བདག་འཛིན་གཉིས་ཁྱད་པར་དེ་འདྲ་ཅིག་རེད། ཐལ་འགྱུར་བའི་ལུགས་ལ་རག་གི་ཞིག་ལ། ཐལ་འགྱུར་བའི་ལུགས་ལ་རེད། རང་རྒྱུད་པའི་ལུགས་ལ་དེ་ཁ་སང་ངེད་ཚོ་གི་ལབ་ཡིན་པ། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་འཛིན་པའི་འཛིན་པ་དེ་བདག་འཛིན་རེད། བདག་འཛིན་ཨ་ལས། གང་ཟག་བདེན་པར་གྲུབ་པ་འཛིན་པ་ཡིན་ན་ཆོས་ཀྱི་བདག་འཛིན་རེད། རང་རྒྱུད་པའི་ལུགས་ལ་ཡང་ཏོག་ཙམ་ཁ་འགྲོ་གི་རེད། ཏོག་ཙམ་མགོ་རྙོག་པོ་ཡོད་རེད། ཡིན་ན་ཡང་ཏོག་ཙམ་ཏོག་ཙམ་ཡང་ཡང་བསྐྱར་ཡང་བསྐྱར་ལབ་བསྡད་པ་ཡིན་ན་ཏོག་ཙམ་ཏོག་ཙམ་སླེབས་འོང་ར། འོ་དེ་འདྲ་ཅིག་རེད་ད། ཨ་ནི་དྲི་བ་འདྲ་བོ་དེ་ཁྱེད་ཚོ། ད་དགེ་བཤེས་ལགས་དེ་ང་ཚོ་གི་ད་ལྟ་དགེ་བཤེས་ལགས་ཀྱིས་གསུངས་པ་ནང་བཞིན་རེད། ད་ང་ཚོ་ཞེ་པོ་ཞེ་པོ་སློབ་སྦྱོང་བྱས་ནས་ཀྱི་རང་རྒྱུད་ཀྱི་རང་གི་རྒྱུད་ལ་ཉོན་མོངས་དེ་ཡར་བཅད་མ་ཐུབ་ན་ཞེ་པོ་ཞེ་པོ་ཕན་ཐོགས་ཡོད་མ་རེད་དེ། ད་ཨིན་ཕོར་མེ་ཤན་དང་ཨེགས་པི་རི་ཡེན་སི་གཉིས་བར་ལ་ག་འདྲ་ང་ཚོ་ག་འདྲས་ཉམས་ལེན་བྱེད་དགོས་རེད། ད་ང་ཚོ་ད་གྲུབ་མཐའ་སྒང་ལ་ཨིན་ཕོར་མེ་ཤན་མང་པོ་ཡོད་རེད་བ། འདི་རེད་འདུག་ཨིན་ཕོར་མེ་ཤན་ཟེར་ན་མགོ་ཚོས་པ་ཙམ་གྱིས་ཀྱི་ཉམས་མྱོང་དེ་མེད་པ་ཡིན་ན་ཕན་ཐོགས་ཞེ་པོ་ཞེ་པོ་སླེབས་ཡོད་ས་མ་རེད། ད་དེ་འདྲ་དེ་ང་ཚོ་དེ་པུ་ར་ལོ་ཨིན་ཕོར་མེ་ཤན་འདྲ་བོ་ཆགས་འགྲོ་འདུག་རྒན་ལགས་ཀྱིས། ད་ཡིན་ན་ཡང་དེ་ལ་དེའི་གི་ཉམས་མྱོང་དེ་སླེབས་པ་ལ་དཀའ་ངལ་ཅིག་འཕྲད་དགོས་འདུག་དཀའ་ངལ་ཅིག་འཕྲད་པ་ཡིན་ན་ཨ་ནི་གཞི་ནས་དེའི་གི་གནས་སྟངས་དེ་མགོ་ཚོས་འདུག་དཔེར་ན་ཕ་ལ་འདི་གའི་ཉམས་མྱོང་འདྲ་བོ་ཅིག་བཤད་པ་ཡིན་ན། དགོན་པའི་ནང་ལ་དེ་སློབ་སྦྱོང་ཅིག་བསྡད་བསྡད་པའི་སྐབས་ལ། སི་ཊེ་རེ་སི་ཟེར་ཡ་ཌི་པི་རེ་ཤན་ཟེར་ཡ་དེ་ག་རེ་ཡིན་མགོ་ཚོས་མ་རེད། མང་ཆེ་ཤོས་ཅིག་བརྒྱ་ཆ་95མགོ་ཚོས་མ་རེད། སི་ཊེ་རེ་སི་ཟེར་ཡ་ཌི་པི་རེ་ཤན་ཟེར་ཡ་དེ་ག་རེ་ཡིན་མགོ་ཚོས་མ་རེད། ཁོར་ཡུག་ཁོ་རང་ལ་མི་ཀ་ཁ་གཏོང་བ་གཅིག་པོ་རེད། སློབ་སྦྱོང་དེ་བྱེད། ཨ་ནི་གཞན་པ་འགན་འཁུར་ཟེར་གྱི་ཡོད་མ་རེད། ཡར་འདྲ་འགྲོ་མར་འདྲ་འགྲོ། ཨ་ནི་ཁོ་ལག་པ་ལ་འཁྱེར་ཡ་པེ་ཤག་ཡོད་མ་རེད། གོན་ཡ་ཡོད་མ་རེད། མ་འོངས་པ་ལ་སང་ཉིན་ག་རེ་བྱེད་ཀྱི་ཡིན། ཁྱོད་ལོ་རྗེས་མ་ག་རེ་བྱེད་ཀྱི་དྲི་བ་ཡོད་མ་རེད། དེ་དེ་ལ་བསམ་བློ་གཏོང་མ་རེད། ག་གེ་ཅིག་ཡོད་མ་རེད། ཁོ་རང་དེ་འདྲས་ཀྱི་འགྲོ་དེ་རེད། ད་དེ་ནས་ཀྱི་ཌི་པི་རེ་ཤན་དང་སི་ཊེ་རེ་སི་ཕར་བཀག་ཡག་གི་སྒོམ་རྒྱག་དགོས་ཡག་ཡོད་མ་རེད། བློ་སྦྱོང་བྱེད་དགོས་ཡག་ཡོད་མ་རེད། ཁོ་ལ་གི་ཁོ་ཅི་དེ་འབྲེལ་བ་ཅི་ཡོད་པ་ད་ཁོ་ད། ད་ཕྱི་ལོགས་མ་གི་མཐོང་སྤྱི་ཚོགས་ཟེར་བ་འདྲ་མི་འདྲ་ཅིག་ཐོབ། མི་འདྲ་མི་འདྲ་ཅིག་ཐོབ། ཨ་ནི་ལས་ཀ་དཀའ་ལས་ཅིག་འཁྲིད་བྱེད་འོང་དུས་དེ་ནས་གཞི་ནས་དངུལ་དང་པོ་ལས་སི་ཊེ་རེ་སི་ཟེར་ཡ་ཌི་པི་རེ་ཤན་ཟེར་ཡ་འགོ་ཚུགས་ཀྱི། ཨོ་ད་དེ་ཡིན་ས་རེད་ད། འདི་འདྲ་ཅིག་སླེབས་སོང་། ད་དེ་ཕལ་ཆེར་སི་ཊེ་རེ་སི་ཟེར་ཡ་ཌི་པི་རེ་ཤན་ཟེར་ཡ་དེ་ཡིན་ས་རེད་ད་ཟེར། ད་དེ་ལ་ང་སྔོན་མ་ཅིག་བྱུང་བ་ཡིན་པ། ད་དེའི་གི་གཉེན་པོ་བྱེད་ཡ་ཡོད་རེད་ལབ་འདུག་ད་དེ་བྱེད་དགོས་ས་རེད་ད་ཟེར། གཞི་ནས་ཅིག་བསམ་བློ་ཅིག་གཏོང་འོང་དུས་དེ་ནས་གཞི་ནས་ཏག་ཏག་འགྲོ་གི་འདུག་ཁོ་ཏག་ཏག་འགྲོ་གི་འདུག་ད་ངའི་ཉམས་མྱོང་དེ་ཡིན་ད་དེ། ཨོ་ད་ཏག་ཏག་རེད་ཤག་ད་དེ་དངོས་གནས་ཕན་གྱི་འདུག་ད་དེ་ཕན་ཐག་ཆོད་ཕན་གྱི་འདུག་སྔོན་མ་ག་རེ་ཕན་ཡོད་ད་བློ་སྦྱོང་སྐོར་ད་དེ་ཚོ་ཅིག་ག་རེ་ག་རེ་ལབ་དེ་ཡོད་ན་ད་ནི་སེམས་ཅན་ཐམས་ཅད་ཡིད་བཞིན་ནོར་བུ་རྟག་པར་རེ་ཞིག་སྐྱོ་དེ་ཡོད་རེད། ཡིན་ན་ང་ལ་གོ་ཡ་ཞེ་དྲག་ཡོད་མ་རེད། སི་ཊེ་རེ་སི་ཡོད་མ་རེད། ཌི་པི་རེ་ཤན་ཡོད་མ་རེད། གི་ཁོ་ང་དེ་ལ་གོ་ཡ་ཡོད་མ་རེད། ཨ་ནི་གཞི་ལས་གཞི་ནས་མར་སླེབས་ཀྱི་དེ་ནས་དཀའ་ངལ་ཅིག་འཕྲད་འོང་དུས་ཨ་ནི་གཞི་ནས་དེ་སླེབས་འདུག་འོ་དེ་རེད། ད་གང་ལྟར། འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་དཀའ་ངལ་ཅིག་འཕྲད་དགོས་ཀྱི་རེད། དཀའ་ངལ་དེ་འཕྲད་པ་ཡིན་ན་དེ་ལ་གཉེན་པོ་གཏོང་ཡག་གི་ཐབས་ཤེས་ཅིག་དགོས་ཀྱི་རེད་ད། རོ། ད་ཨེགས་པི་རི་ཡན་སི་དགོས་འདུག་ད་གང་ལྟར་དེ་སྐྱེས་མེད་པ་ཡིན་ན་ཨ་ནི་དེ་འདྲའི་འདྲ་བོ་རེད་ཤག་ད་ཧ་ལམ་ཧ་ལམ་དེ་རིང་དེ་འདྲ་ཅིག་བཞག་བཞག་ཡིན། ང་དེ་ལ་དེ་ཅིག་སླེབས་ཤག་ལགས་སོ།